ཤོག་གྲངས་191གི་རྒྱབ་ཤོག་ནས་ཡིག་ཕྲེང་གཉིས་པ་ནས་བལྟ་ན། ཁ་སང་གཉིས་པ་ལ་ཟེར་མཁན་དེ་བུ་སྟོན་ལ་སྦྱར་བ་རེད་དེ་བུ་སྟོན་རེད་མི་འདུག་རེད་མདའ་བ་གི་བཞེད་པ་རེད་ཤག་གཉིས་པ་ལ་ཟེར་དུས་དེ་རེད་པ། ཤོག་ལྡེབ་191གི་རྒྱབ་ཕྲེང་གཉིས་པ། གཉིས་པ་ལ་བྱང་ཆུབ་སེམས་དཔའི་ཉན་ཐོས་ཀྱི་ལམ་ཟེར་དེ་རེད། ད་སྤྱིར་བཏང་འདི་བཤད་ས་དེ་ཉན་ཐོས་ཀྱི་ལམ་ནས་བྱང་ཆུབ་སེམས་དཔའི་ཞེས་པའི་སྐབས་སུ་གཞན་ལུགས་དགག་པ། རང་ལུགས་བཞག་པ། རྩོད་པ་སྤང་བ་གསུམ་ཡོད་པའི་ནང་ནས་གཞན་ལུགས་དགག་པའི་སྐབས་རེད། དེ་ལྟར་བུ་སྟོན་ལ་སོགས་ཀྱི་ལུགས་བརྗོད་ནས་དེ་བཀག་ཨ་ནི་རེད་མདའ་བའི་ལུགས་བརྗོད་ནས་དེ་བཀག་པ་དང་གཉིས་ཡོད་པའི་ནང་ནས། བུ་སྟོན་གྱི་ལུགས་བརྗོད་དེ་བཀག་པ་དེ་སྔོན་དུ་སོང་ནས་ད་གཉིས་པ་རེད་མདའ་བའི་ལུགས་བརྗོད་པ་དེ་བཀག་པའི་སྐབས་རེད། རེད་མདའ་བའི་གསུང་ཡིན་དུས་གང་ལ། སྐབས་གཉིས་པའི་མངོན་རྟོགས་རྒྱན་སྐབས་གཉིས་པའི་སྐབས་སུ་མཐོང་ལམ་བསྟན་ཚར་བའི་རྗེས་ལ་ཡང་བསྐྱར་སྒོམ་ལམ་དངོས་སུ་བསྟན་པ་རེད་ཟེར་བ་རེད། དཔེ་དེ་ལྟར་དུ་ཨ་ནི། སྐབས་གསུམ་པའི་སྐབས་སུ་མཐོང་ལམ་དངོས་སུ་བསྟན་པའི་རྗེས་སུ་སྒོམ་ལམ་དངོས་སུ་ག་རེ་བྱས་ནས་མ་སྟོན་པ་རེད་ཟེར་ནས། ཨ་ནི་མཁས་པ་ཁ་ཅིག་གིས་རེད་མདའ་བ་ཁོང་ལ་དྲི་བ་བཏང་ན་ཨ་ནི་ཁོང་གི་ལན་འདི་འགྲིག་གི་ཡིན་ཟེར་བ་རེད། ཨ་ནི་སྐབས་གསུམ་པ་ཐེག་ཆེན་མཐོང་ལམ་བསྟན་ཚར་བའི་མཇུག་ལ་ཐེག་ཆེན་སྒོམ་ལམ་དངོས་སུ་བསྟན་དགོས་ཀྱི་མ་རེད། ག་རེ་ཟེར་དུས་ཐེག་ཆེན་སྒོམ་ལམ་དེ། མངོན་རྟོགས་རྒྱན་སྐབས་གཉིས་པའི་སྐབས་སུ་བཤད་ཚར་བ་རེད། བསྟན་ཚར་བ་རེད་དངོས་སུ། ཡིན་ན་ཡང་མངོན་རྟོགས་རྒྱན་སྐབས་གསུམ་པ་གཞི་ཤེས་བཤད་པའི་སྐབས་སུ། ཐེག་ཆེན་མཐོང་ལམ་དངོས་སུ་བསྟན་པའི་རྗེས་ལ། ཐེག་དམན་གྱི་སྒོམ་ལམ་ཤུགས་ལ་བཤད་པའི་ཆེད་དུ། ཐེག་ཆེན་སྒོམ་ལམ་དངོས་སུ་བསྟན་དགོས་ཡ་ཡོད་མ་རེད་ཟེར་གྱི་རེད། རྒྱུ་མཚན། ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐེག་དམན་གྱི་ལམ་བསྒོམས་པའི་འབྲས་བུ། དེ་ནས་ག་སོ་རེད། ཉེར་ཞི་གཉིས་དཔེར་ན་ལྷག་བཅས་དང་ལྷག་མེད་དགྲ་བཅོམ་ལྟ་བུ་ཐོབ་འདོད་ཀྱི་རེ་བ་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་དེ་ནས་སྐབས་གསུམ་པའི་སྐབས་འདིར་ཐེག་དམན་གྱི་མཐོང་ལམ་ཤུགས་ལ་བསྟན་པའི་ཆེད་དུ་ཐེག་ཆེན་གྱི་སྒོམ་ལམ་ཐེག་ཆེན་གྱི་མཐོང་ལམ་དངོས་སུ་བསྟན་དགོས་ཀྱི་ཡོད་རེད་ཟེར་བ་རེད། ག་རེ་རེད་ཟེར་ན་བྱང་ཆུབ་སེམས་དཔའ་དེ་ཚོས། ཤེས་བྱ་ཉན་ཐོས་ཀྱི་ལམ་དེ་ཤེས་དགོས་ཀྱི་ཡོད་རེད་ཟེར་ན། འདི་འདྲའི་གི་དེ་ནི་རེད་མདའ་བའི་ད་བཞེད་པ་བཞག་པ་རེད། ད་འདི་འགྲིག་པ་རེད་མ་འགྲིག་པ་རེད་ཟེར་དུས་མ་འགྲིག་པ་ཡིན་དུས་དེ་ལ་ཐལ་འགྱུར་བཏང་གི་ཡོད་རེད། གཉིས་པ་ལ། ཨ་ནི་ཁ་སང་བུ་སྟོན་ཟེར་དེ་མ་འགྲིག་པ་ཡིན་ས་རེད། དེ་རེད་མདའ་བའི་སྐབས་རེད། བྱང་ཆུབ་སེམས་དཔའི་ཉན་ཐོས་ཀྱི་ལམ་རྣམ་པར་བསྒོམས་པའི་འབྲས་བུ་མངོན་དུ་མི་བྱེད་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉན་ཐོས་ཀྱི་ལམ་བསྒོམས་པ་ལ་བརྟེན་ནས་བྱུང་བའི་འབྲས་བུ་དེ་ཐོབ་འདོད་ཀྱི་རེ་བ་གང་ཡང་ཡོད་མ་རེད་ཟེར་བའི་དོན་དག་རེད། བྱས་ཙང་བྱང་ཆུབ་སེམས་དཔའི་ཉན་ཐོས་ཀྱི་ལམ་རྣམ་པར་བསྒོམས་པའི་འབྲས་བུ་མངོན་དུ་མི་བྱེད་པ་དེ། དེ་ནས་འདི་སྐབས་གསུམ་པ་གཞི་ཤེས་བཤད་པའི་སྐབས་འདིར། ཐེག་ཆེན་གྱི་སྒོམ་ལམ་དངོས་སུ་མི་སྟོན་པའི་རྒྱུ་མཚན་གྱི་དོན་དག་ཡིན་ནམ། ཡང་ན་བྱང་ཆུབ་སེམས་དཔའི་ཉན་ཐོས་ཀྱི་ལམ་རྣམ་པར་བསྒོམས་པའི་འབྲས་བུ་མངོན་དུ་མི་བྱེད་ཟེར་བ་དེ། སྐབས་གསུམ་པར་ཐེག་དམན་གྱི་སྒོམ་ལམ་ཤུགས་ལ་མི་སྟོན་པའི་རྒྱུ་མཚན་ལ་བཤད་པ་ཡིན་ཟེར་དྲི་བ་གཉིས་བཏང་གི་ཡིན་ཟེར་བ་རེད། ད་དྲི་བ་དང་པོ་ལྟར་བྱས་པ་ཡིན་ན་ཟེར་དུས། དེ་ནས་བྱང་ཆུབ་སེམས་དཔའི་ཉན་ཐོས་ཀྱི་ལམ་རྣམ་པར་བསྒོམས་པའི་འབྲས་བུ་མངོན་དུ་མི་བྱེད་ཟེར་བ་དེ། ཨ་ནི། སྐབས་གསུམ་པའི་སྐབས་སུ་ཐེག་ཆེན་གྱི་སྒོམ་ལམ་དངོས་སུ་མི་སྟོན་པའི་རྒྱུ་མཚན་ལ་སྦྱར་གྱི་ཡིན་ཟེར་བ་ཡིན་ན་ཟེར་བ་རེད། དེ་ནི་དེ་ཡིན་ན་སྐྱོན་འདུག་ཟེར་བ་རེད། འོ་ན་ཐེག་ཆེན་གྱི་སྒོམ་ལམ་ཆོས་ཅན། བྱང་ཆུབ་སེམས་དཔའི་ཐེག་ཆེན་གྱི་སྒོམ་ལམ་ཁྱོད་རྣམ་པར་བསྒོམས་པའི་འབྲས་བུ། སྐུ་བཞི་པོ་དེ་མངོན་སུམ་དུ་མ་འོངས་པ་ན་ཁྱོད་ཀྱིས་མི་བྱེད་པར་ཐལ་ཟེར་བ་རེད། ཨ་ནི་བྱང་ཆུབ་སེམས་དཔའི་ཐེག་དམན་གྱི་ལམ་བསྒོམས་པའི་ལམ་རྣམ་པར་བསྒོམས་པའི་འབྲས་བུ་མངོན་དུ་མི་བྱེད་ཟེར་བ་དེ་སྐབས་གསུམ་པ་འདིར་ཐེག་ཆེན་གྱི་སྒོམ་ལམ་ཁྱོད་དངོས་སུ་མི་སྟོན་པའི་རྒྱུ་མཚན་ཡང་དག་ལ་ཁྱེད་རང་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ཟེར་བ་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའ་བསྐལ་པ་གྲངས་མེད་གསུམ་དུ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་པ་ལ་དགོས་པ་མེད་པ་ཆགས་འགྲོ་གི་རེད། ག་རེ་རེད་ཟེར་ན་ཨ་ནི་ཚོགས་བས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 གས་ནས་ཐ་མ་ལ་ཐོབ་ཡ་གང་ཡང་མེད་པ་རེད། སྐུ་གསུམ་པོ་དེ་ནི་ཐོབ་ཀྱི་ཡོད་མ་རེད། དེ་ནི་གང་ཡང་ཐོབ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་ད་དྲི་བ་གཉིས་པ། དེ་ནས་བྱང་ཆུབ་སེམས་དཔའི་ཉན་ཐོས་ཀྱི་ལམ་རྣམ་པར་བསྒོམས་པའི་འབྲས་བུ་མངོན་དུ་མི་བྱེད་ཟེར་བ་དེ། སྐབས་གསུམ་པ་འདིར་ཐེག་དམན་གྱི་སྒོམ་ལམ་ཤུགས་ལ་མི་སྟོན་པའི་རྒྱུ་མཚན་ལ་སྦྱར་བ་ཡིན་ཟེར་བ་ཡིན་ན་ཡང་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། ག་རེ་ཟེར་ན། ཨ་ནི་བྱང་ཆུབ་སེམས་དཔས་ཐེག་དམན་གྱི་ལམ་ཤེས། འོ་ན་བྱང་ཆུབ་སེམས་དཔས་ཐེག་དམན་གྱི་ལམ་ཤེས་པར་བྱ་བ་ཟེར་ན། བྱང་ཆུབ་སེམས་དཔས་ཐེག་དམན་གྱི་ལམ་ཤེས་པར་བྱ་བ་ཟེར་ན། བྱང་ཆུབ་སེམས་དཔའ་དེ་ཚོས་ཐེག་དམན་གྱི་ལམ་དེ་ཤེས་དགོས་ཀྱི་ཡོད་རེད་ཟེར་བ་དེ། ཨ་ནི་སྐབས་གསུམ་པའི་སྐབས་འདིར་ཐེག་དམན་གྱི་མཐོང་ལམ་ཤུགས་ལ་སྟོན་པའི་རྒྱུ་མཚན་རྣམ་དག་ཡིན་པར་ཐལ། ཁས་བླངས་པ་དེའི་ཕྱིར་ཟེར་དུས། བྱང་ཆུབ་སེམས་དཔའི་ཉན་ཐོས་ཀྱི་ལམ་རྣམ་པར་བསྒོམས་པའི་འབྲས་བུ་མངོན་དུ་མི་བྱེད་པ་དེ། ཨ་ནི་སྐབས་གསུམ་པ་འདིར་ཐེག་དམན་གྱི་སྒོམ་ལམ་ཤུགས་ལ་མི་སྟོན་པའི་རྒྱུ་མཚན་རྣམ་དག་ཏུ་ཁྱེད་རང་གིས་ཁས་བླངས་པས་དེའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་བྱང་ཆུབ་སེམས་དཔའི་ཐེག་དམན་གྱི་ལམ་ཤེས་པར་བྱ་བ་དེ་སྐབས་འདིར་ཐེག་དམན་གྱི་མཐོང་ལམ་ཤུགས་ལ་སྟོན་པའི་རྒྱུ་མཚན་རྣམ་དག་ཏུ་ཐལ་ཟེར་བར་འདོད་དོ་ཟེར་བ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའི་ཉན་ཐོས་ཀྱི་ལམ་ཤེས་པར་བྱ་བ་དེ། སྐབས་གསུམ་པའི་སྐབས་འདིར་ཉན་ཐོས་ཀྱི་མཐོང་ལམ་སྟོན་པའི་རྒྱུ་མཚན་རྣམ་དག་ཡིན་པར་ཐལ། བྱང་ཆུབ་སེམས་དཔའི་ཐེག་དམན་གྱི་ལམ་ཤེས་པར་བྱ་བ་དེ་སྐབས་འདིར་ཐེག་དམན་གྱི་མཐོང་ལམ་ཤུགས་ལ་སྟོན་པའི་རྒྱུ་མཚན་རྣམ་དག་ཏུ་ཁྱེད་རང་གིས་འདོད་པའི་ཕྱིར། འདོད་ན་ཟེར་དུས། ཨ་ནི་བྱང་ཆུབ་སེམས་དཔའི་ཉན་ཐོས་ཀྱི་ལམ་ཤེས་པར་བྱ་བ་དེ་སྐབས་འདིར་ཉན་ཐོས་ཀྱི་མཐོང་ལམ་སྟོན་པའི་རྒྱུ་མཚན་ཡང་དག་ཡིན་པར་ཐལ་འདོད་དོ་ཟེར་བ་ཡིན་ན། འོ་ན་ཉན་ཐོས་ཀྱི་མཐོང་ལམ་ཆོས་ཅན། སྡུག་བསྔལ་ལ་སོགས་བདེན་པ་དང་ཞེས་པའི་སྐབས་ནས་དངོས་བསྟན་གྱི་མཐོང་ལམ་ཡིན་པར་ཐལ། བྱང་ཆུབ་སེམས་དཔའི་ཉན་ཐོས་ཀྱི་ལམ་ཤེས་པར་བྱ་བ་འདི། མངོན་རྟོགས་རྒྱན་སྐབས་གསུམ་པའི་སྐབས་འདིར། ཉན་ཐོས་ཀྱི་མཐོང་ལམ་ཁྱོད་སྟོན་པའི་རྒྱུ་མཚན་ཡང་དག་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། ད་དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་དུང་རེད་མདའ་བ་ལ་མུ་མཐུད་སྐྱོན་མུ་མཐུད་ཀྱི་ཡོད་རེད། ཨ་ནི་ཡང་བྱང་ཆུབ་སེམས་དཔའི་ཉན་ཐོས་ཀྱི་ལམ་ཤེས་པར་བྱ་བ་ཟེར་ན་འདི། བྱང་ཆུབ་སེམས་དཔའི་ཉན་ཐོས་ཀྱི་ལམ་ཤེས་པར་བྱ་བ་ཟེར་ན། བྱང་ཆུབ་སེམས་དཔའི་ཉན་ཐོས་ཀྱི་ལམ་དེ་ཤེས་དགོས་ཀྱི་རེད་ཟེར་བའི་སྐད་ཆ་དེ། མངོན་རྟོགས་རྒྱན་སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར། ཉན་ཐོས་ཀྱི་མཐོང་ལམ་སྟོན་པའི་རྒྱུ་མཚན་ཡང་དག་མ་ཡིན་པར་ཐལ་ཟེར་བ་རེད། རྒྱུ་མཚན་ཡང་དག་མ་ཡིན་པར་ཐལ། དེ་ཟེར་དུས་བྱང་ཆུབ་སེམས་དཔའི་ཉན་ཐོས་ཀྱི་ལམ་ཤེས་པར་བྱ་བ་དེ། མངོན་རྟོགས་རྒྱན་སྐབས་གསུམ་པའི་སྐབས་འདིར། ཐེག་ཆེན་གྱི་མཐོང་ལམ་སྟོན་པའི་རྒྱུ་མཚན་ཡང་དག་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། རྟགས་ཁས་བླངས་ཏེ་ཟེར་དུས། དེ་ནས་བྱང་ཆུབ་སེམས་དཔའི་ཉན་ཐོས་ཀྱི་ལམ་ཤེས་པར་བྱ་བ་ཞེས་བྱ་བ་དེ། མངོན་རྟོགས་རྒྱན་སྐབས་གསུམ་པ་འདིར་ཐེག་ཆེན་མཐོང་ལམ་དངོས་སུ་སྟོན་པའི་རྒྱུ་མཚན་ཡང་དག་ཏུ་ཁས་ལེན་པའི་རྟགས་ཁྱེད་རང་གིས་ཁས་བླངས་པ་ཡིན་ཏེ། དེ་སྐབས་འདིར་ཟེར་ན། ཨ་ནི་བྱང་ཆུབ་སེམས་དཔའི་ཉན་ཐོས་ཀྱི་ལམ་ཤེས་པར་བྱ་བ་དེ། མངོན་རྟོགས་རྒྱན་སྐབས་གསུམ་པ་འདིར་ཐེག་དམན་གྱི་མཐོང་ལམ་ཤུགས་ལ་བསྟན་པའི་ཆེད་དུ། ཐེག་ཆེན་གྱི་མཐོང་ལམ་དངོས་སུ་སྟོན་པའི་རྒྱུ་མཚན་ཡང་དག་ལ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི་དེ་འདྲའི་གི་སྐྱོན་ཡོང་གི་རེད་ཟེར་བ་རེད། རེད་མདའ་བའི་དོན། ད་གཉིས་པ་ནི་རང་ལུགས་བཞག་པ་རེད། ད་རང་ལུགས་གོང་གི་སྐད་ཆ་དེ་ཚོ་གི་སྙིང་དོན་འདྲ་བོ་དེ་ནོར་བའི་ཆ་ཕུད་ནས་སྙིང་དོན་ཚུར་བསྟན་པ་རེད། རང་ལུགས་བཞག་པ་ནི་ཟེར་བ་རེད། སྐབས་གཉིས་པ་ལམ་ཤེས་འཆད་པའི་སྐབས་སུ་ཐེག་ཆེན་གྱི་མཐོང་ལམ་དངོས་སུ་བསྟན་ནས། དེའི་མཇུག་ལ་ཐེག་ཆེན་སྒོམ་ལམ་དངོས་སུ་བསྟན་པ་རེད་ཟེར་བ་རེད། ད་དེ་ལ་རྙོག་དྲ་མེད་པ་རེད། བསྟན་པ་ལྟར་དུ་སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་སུ་ཡང་། དེ་ནས་སྐབས་གཉིས་པ་དེ་ལྟར། དང་པོ་ཐེག་ཆེན་གྱི་མཐོང་ལམ་བསྟན། དེའི་དངོས་སུ་བསྟན། དེའི་མཇུག་ལ་ཐེག་ཆེན་གྱི་སྒོམ་ལམ་དངོས་སུ་ཅིའི་ཕྱིར་མི་སྟོན་ཟེར་ནས་དྲི་བ་གཅིག་ཨ་ནི་བཏང་བྱུང་ན་ཟེར་གཞན་གཅིག་གིས། དེ་ལ་ང་རང་ཚོ་རང་ལུགས་ལན་འདི་སྤྲད་དགོས་རེད་ཟེར་བ་རེད། སྤྱིར་རྟོགས་རིགས་ལ། སྤྱིར་རྟོགས་རིགས་ལ་ཟེར། རྟོགས་རིགས་ཟེར་ན། རྟོགས་བྱའི་རིགས་ཟེར་བ་རེད། རྟོགས་བྱའི་རིགས། ཧ་གོ་ཡས་ཀྱི་གྲས། ཧ་གོ་དགོས་ཡས་ཀྱི། ཤེས་དགོས་ཡས་ཀྱི་རིགས། ཤེས་དགོས་ཡས་ཀྱི་གྲས་ཟེར་བ་རེད། ཤེས་དགོས་ཡས་ཀྱི་གྲས་དེ་ལ། སྤྱིར་བཏང་ནི་ཤེས་དགོས་ཡས་ཀྱི་གྲས་དེ་ལ་ཐེག་ཆེན་གྱི་རྟོགས་རིགས་སམ། ཐེག་པ་ཆེན་པོའི་དེ་ནི་རྟོགས་པ་དེ་ཚོ་ཧ་གོ་དགོས་ཡས་གཅིག་དང་ཟེར་བ་རེད། དེ་ནས་ཐེག་དམན་གྱི་རྟོགས་རིགས་ཟེར་ན་ཐེག་པ་དམན་པ་དེ་ཚོས་རྟོགས་བཞག་པའི། དེ་ནས་རྟོགས་ཡས་ཀྱི་རྟོགས་བཞག་པ་དེ་ཚོ་ཡང་ཤེས་དགོས་ཡས་གྲས་ཅིག་རེད་ཟེར་བ་རེད། བྱས་ཙང་འདི་ཡིན་དུས་སྤྱིར་རྟོགས་རིགས་ལ་ཐེག་ཆེན་གྱི་རྟོགས་རིགས་དང་ཐེག་དམན་གྱི་རྟོགས་རིགས་གཉིས་ཡོད་རེད་ཟེར་བ་རེད། དཔེར་ན། འདི་རྟོགས་རིགས་ལབ་དགོས་རྒྱུ་མཚན་ག་རེ་ཡིན་ཟེར་དུས་སྐོར་ལ། ཤེས་དགོས་ཀྱི་རིགས་ཟེར་དགོས་རེད། ཤེས་དགོས་ཀྱི་གྲས། ཨ་ནི་བྱས་ཙང་ཤེས་དགོས་ཀྱི་གྲས་དེ་ལ་ཐེག་ཆེན་གྱི་ཤེས་དགོས་ཀྱི་གྲས་གཅིག་དང་ཐེག་དམན་གྱི་ཤེས་དགོས་ཀྱི་གྲས་གཅིག་ཡོད་རེད་ཟེར་དགོས་རེད། ཨ་ནི་ཐེག་ཆེན་གྱི་རྟོགས་རིགས་དང་ཐེག་དམན་གྱི་གཉིས་ཡོད་པ་ལས། སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར། ཐེག་ཆེན་གྱི་རྟོགས་རིགས་རྒྱུན་ལྡན་དུ་སྒོམ་པར་བྱེད་པའི་ཐེག་ཆེན་གྱི་སྒོམ་ལམ་དངོས་སུ་མི་སྟོན་ཟེར་བ་རེད། དེ་ག་རེ་ཟེར་ན་ཐེག་ཆེན་གྱི་རྟོགས་རིགས་ཟེར་དུས། ཐེག་ཆེན་གྱི་གང་ཟག་གི་ཤེས་དགོས་ཀྱི་གྲས་དེ་ཚོ་དང་པོར་ཤེས། དེ་ནས་རྒྱུན་ལྡན་ཡང་ནས་ཡང་དུ་སྒོམ་པར་བྱེད་མཁན་གྱི་ཐེག་པ་ཆེན་པོའི་སྒོམ་ལམ་དེ། སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་དེར་དངོས་སུ་བསྟན་དགོས་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་དེ་ཟེར་ན། ཐེག་ཆེན་གྱི་རྟོགས་རིགས་རྒྱུན་ལྡན་དུ་སྒོམ་པར་བྱེད་པའི་ཐེག་ཆེན་གྱི་སྒོམ་ལམ་དེ་སྐབས་གཉིས་པ་ལམ་ཤེས་བཤད་པའི་སྐབས་སུ་བཤད་ཚར་བ་རེད་ཟེར་བ་རེད། བྱས་ཙང་འདིར་ཡང་ཟེར་ན་སྐབས་གསུམ་པ་གཞི་ཤེས་བཤད་པའི་སྐབས་འདིར་ཡང་། ཐེག་ཆེན་གྱི་རྟོགས་རིགས་རྒྱུན་ལྡན་དུ་སྒོམ་པར་བྱེད་པའི་ཐེག་ཆེན་སྒོམ་ལམ་དེ་ཡང་བསྐྱར་བསྟན་པ་ཡང་བསྐྱར་བཤད་པ་ལ་དགོས་པ་ལྷག་པོ་དམིགས་བསལ་དེ་འདྲ་གང་ཡང་མི་སྣང་བ་ཡིན་དུས། དེ་ནས་ད་སྐབས་གསུམ་པའི་སྐབས་སུ་ཐེག་ཆེན་གྱི་རྟོགས་རིགས་རྒྱུན་ལྡན་དུ་སྒོམ་པར་བྱེད་པའི་ཐེག་ཆེན་གྱི་སྒོམ་ལམ་བཤད་དགོས་ཡོད་མ་རེད་ཟེར་བ། བཤད་ཀྱི་མ་རེད་ཟེར་བ་ད་དེ་རེད། བྱས་ཙང་དེ་ཡིན་དུས་སྐབས་གཉིས་པ་ནས་བཤད་པ་ད་ག་རང་གིས་གོ་ཆོད་ཀྱི་ཡོད་རེད་ཟེར་བ་རེད། ད་དེ་ནས་སྐབས་འདིར་ཟེར་སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར། འོ་ན་དེ་རེད་བ། ད་འདི་ལ། དེར་ག་སོ་རེད། ཐེག་དམན་གྱི་རྟོགས་རིགས་རྒྱུན་ལྡན་སྒོམ་པར་བྱེད་པའི་སྒོམ་ལམ་ཅིག་ཡོད་དེ་ཡོད་རེད། ག་སོ་རེད། ཡིན་དེ་ག་སོ་འདི་འོ་རེད། སྐབས་གསུམ་པ་གཞི་ཤེས་བཤད་པའི་སྐབས་འདིར་ཐེག་དམན་གྱི་རྟོགས་རིགས་ཟེར་ན། ཐེག་པ་དམན་པ་དེ་ཚོས་ཤེས་དགོས་ཀྱི་རིགས། ཤེས་དགོས་ཀྱི་གྲས་དེ་ཚོ་དང་པོར་ཧ་གོ་ནས་རྒྱུན་ལྡན་དུ་ཟེར་དེ་ཡང་ནས་ཡང་དུ་སྒོམ་པར་བྱེད་པའི་ཐེག་ཆེན་གྱི་སྒོམ་ལམ་ཟེར་མཁན་དེ། སྐབས་གསུམ་པའི་སྐབས་སུ་དངོས་སུ་བསྟན་མི་དགོས་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། རྒྱུ་མཚན་ག་རེ་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐེག་དམན་གྱི་རྟོགས་རིགས་མངོན་སུམ་རྟོགས་ཟིན་རྒྱུན་ལྡན་དུ་སྒོམ་པར་མི་བྱེད་པའི་ཕྱིར་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐེག་དམན་གྱི་ལམ་གྱི་རྟོགས་རིགས་ཏེ། ཐེག་པ་དམན་པའི་གང་ཟག་རྣམས་ཀྱིས་ཤེས་དགོས་ཀྱི་གྲས་དེ་ཚོ་དང་པོར་མངོན་སུམ་དུ་རྟོགས་ནས། རྟོགས་ཟིན་ཟེར་རྟོགས་ཟིན་རྟོགས་ཚར་བ་དེ་ཡང་ནས་ཡང་དུ་མུ་མཐུད་ནས་སྒོམ་པར་མི་བྱེད་པའི་ཕྱིར་ཏེ། བྱང་ཆུབ་སེམས་དཔའ་དེས་ཐེག་དམན་གྱི་ལམ་གྱི་རྟོགས་རིགས་མངོན་སུམ་དུ་རྟོགས་ཟིན་དེ་བསྒོམས་པའི་འབྲས་བུ་ལྷག་བཅས་དགྲ་བཅོམ་དང་ལྷག་མེད་དགྲ་བཅོམ་ཟེར་མཁན་དེ་རེད། དེ་མངོན་སུམ་དུ་མི་བྱེད་པའི་ཕྱིར། དེ་མངོན་སུམ་དུ་ཐོབ་ཀྱི་ཡོད་མ་རེད་ཟེར་བ་རེད། ད་འདི་རྒྱུ་མཚན་བཤད་པ་རེད། དེ་ནས་སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར། ཐེག་དམན་ཡིན་ན་ཡང་སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར་ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་མཐོང་བའི་ཐེག་ཆེན་གྱི་མཐོང་ལམ་དངོས་སུ་བསྟན་དགོས་རེད་ཟེར། འདི་ལ་ཁྱད་པར་ཡོད་རེད། ད་འདི་རེད། སྐབས་གསུམ་པའི་སྐབས་སུ་ཐེག་དམན་གྱི་རྟོགས་རིགས་མངོན་སུམ་མཐོང་ཟིན་རྒྱུན་ལྡན་དུ་སྒོམ་པར་བྱེད་པའི་ཐེག་པ་ཆེན་པོའི་མཐོང་ལམ། ཐེག་པ་ཆེན་པོའི་སྒོམ་ལམ་བསྟན་དགོས་ཡ་ཡོད་མ་རེད་ཟེར་བ་དེ་བཤད་ཚར་བ་རེད། ཡིན་ན་ཡང་སྐབས་གསུམ་པ་གཞི་ཤེས་བཤད་པའི་སྐབས་འདིར། ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་རྟོགས་པའི་ཐེག་པ་ཆེན་པོའི་མཐོང་ལམ་དངོས་སུ་བསྟན་དགོས་རེད་ཟེར་བ་རེད། དེའི་རྒྱུ་མཚན་ག་རེ་ཟེར་ན། བྱང་ཆུབ་སེམས་དཔས་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཤེས་བྱ་ཐེག་དམན་གྱི་ལམ་དེ་ཤེས་དགོས་ཀྱི་ཡོད་རེད་ཟེར་བ་རེད། བྱང་ཆུབ་སེམས་དཔས་ཤེས་བྱ་ཐེག་དམན་གྱི་ལམ་ཤེས་དགོས་པ་ཡིན་དུས། ཨ་ནི་དེ་ནས་ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་རྟོགས་པའི་ཐེག་པ་ཆེན་པོའི་མཐོང་ལམ་དེ་སྐབས་གསུམ་པའི་སྐབས་སུ་བསྟན་པ་རེད་དངོས་སུ། མདོར་བསྡུས་ན། སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར། མཐོང་ལམ་གྱི་རྗེས་སུ་སྒོམ་ལམ་མི་སྟོན་པའི་རྒྱུ་མཚན་བཤད་པ་ཡིན་ལ་ཟེར་དུས། མདོར་བསྡུས་ན་སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར། ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་རྟོགས་པའི་ཐེག་ཆེན་གྱི་མཐོང་ལམ་གྱི་རྗེས་སུ། དེ་ནས་ཐེག་དམན་གྱི་རྟོགས་རིགས་མངོན་སུམ་རྟོགས་ཟིན་རྒྱུན་ལྡན་དུ་སྒོམ་པར་བྱེད་པའི་ཐེག་ཆེན་གྱི་སྒོམ་ལམ་དངོས་སུ་མི་སྟོན་པའི་རྒྱུ་མཚན་བཤད་པ་རེད་ཟེར། ད་གོང་གི་སྐད་ཆ་དེ་ཚོ། གོང་གི་སྐད་ཆ་ཚང་མའི་སྙིང་དོན་འདྲ་པོ་དེ་འདི་བཤད་པ་རེད་ཟེར་བ་རེད། དེ་བསྟན་ན་ཟེར་ཏེ། གལ་སྲིད་སྐབས་གསུམ་པར་གཞི་ཤེས་འཆད་པའི་སྐབས་འདིར། དེ་ནས་ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་རྟོགས་པའི་ཐེག་ཆེན་གྱི་སྒོམ་ལམ། ཐེག་ཆེན་གྱི་མཐོང་ལམ་བསྟན་པའི་རྗེས་སུ། དེ་ནས་ ཐེག་དམན་གྱི་རྟོགས་རིགས་མངོན་སུམ་རྟོགས་ཟིན་རྒྱུན་ལྡན་དུ་སྒོམ་པར་བྱེད་པའི་ཐེག་ཆེན་གྱི་སྒོམ་ལམ་དེ་བསྟན་ན། དེ་ནས་ཐེག་དམན་གྱི་རྟོགས་རིགས་རྒྱུན་ལྡན་དུ་སྒོམ་པར་བྱེད་པའི་ཐེག་ཆེན་གྱི་སྒོམ་ལམ་ནོ་རེད། དེ་མར་དེ་རེད། དེ་འགྲིག་མ་སོང་། དེ་བསྟན་ན་ཟེར། ད་བསྟན་ན་ཟེར་དུས། དེ་བསྟན་ན། ཐེག་དམན་གྱི་རྟོགས་རིགས་རྒྱུན་ལྡན་དུ་སྒོམ་པར་བྱེད་པའི་ཐེག་ཆེན་སྒོམ་ལམ་བསྟན་དགོས་པ་ལས། དེ་ནི་གཞི་མ་གྲུབ་པའི་ཕྱིར་ཟེར་བ་རེད། དེ་བསྟན་ན། དེ་བསྟན་ན་ཟེར་དུས། བསྟན་ན་ཟེར་དུས་དེར་བ་ག་སོ་རེད། གལ་སྲིད་སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར། ཐེག་ཆེན་གྱི། འདིར་བ་ག་ཟེར། གལ་སྲིད་སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར། ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་རྟོགས་པའི་ཐེག་ཆེན་གྱི་སྒོམ་ལམ་དངོས་སུ་བསྟན་ཚར་བའི་རྗེས་སུ། དེ་ནས་རྗེས་སུ། དེ་ནས་ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་མཐོང་ཟིན་རྒྱུན་ལྡན་དུ་སྒོམ་པར་བྱེད་པའི་ཐེག་ཆེན་གྱི་སྒོམ་ལམ་དེ་ཤུགས་ལ་བསྟན་པ་ཡིན་ན། དེ་ནི་ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་མཐོང་ཟིན་རྒྱུན་ལྡན་དུ་སྒོམ་པར་བྱེད་པའི་ཐེག་ཆེན་གྱི་སྒོམ་ལམ་དེ་ཡང་ཨ་ནི་བསྟན་དགོས་རེད། བསྟན་དགོས་པ་ལས། ད་དེ་འདྲའི་གི་དེ་ནི། དེ་འདྲས་བྱས་ནས་ད་འདི་རེད་མ་སོང་། ད་ལྟ་ཡང་བསྐྱར་ཞུས་ན། དེ་བསྟན་ན་ད་མདོར་ན་འདིར་མཐོང་ལམ་གྱི་རྗེས་སུ་སྒོམ་ལམ་དངོས་སུ་མི་སྟོན་པའི་རྒྱུ་མཚན་བཤད་པ་ཡིན་ལ་བར་དུ་རྩོད་པ་མེད་པར་བྱས། ད་དེ་བསྟན་ན་ཟེར་དུས་གལ་སྲིད་སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར། དེ་ནི་ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་རྟོགས་པའི་ཐེག་ཆེན་གྱི་སྒོམ་ལམ། ཐེག་ཆེན་གྱི་མཐོང་ལམ་བསྟན་པའི་རྗེས་སུ། གལ་སྲིད་ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་མཐོང་ཟིན་རྒྱུན་ལྡན་དུ་སྒོམ་པར་བྱེད་པའི་ཨ་ནི་ཐེག་ཆེན་གྱི་སྒོམ་ལམ་དེ་བསྟན་ན། དེ་ནི་ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་མཐོང་ཟིན་རྒྱུན་ལྡན་དུ་སྒོམ་པར་བྱེད་པའི་དེ་ནི་བྱང་ཆུབ་སེམས་དཔའི་ཐེག་ཆེན་གྱི་སྒོམ་ལམ་གཅིག་བསྟན་དགོས་རེད། བསྟན་དགོས་པ་ལས་ཡིན་ན་ཡང་དེ་ནི་གཞི་མ་གྲུབ་པའི་ཕྱིར་ཟེར་དུས། གཞི་མ་གྲུབ་པའི་ཕྱིར་ཟེར་དུས། ཐེག་དམན་གྱི་རྟོགས་རིགས་རྒྱུན་ལྡན་དུ་སྒོམ་པར་བྱེད་མཁན། བྱང་ཆུབ་སེམས་དཔའི་ཐེག་ཆེན་གྱི་སྒོམ་ལམ་ཟེར་བ་དེ་ནི་ཨ་ནི་གཞི་མ་གྲུབ་ཟེར་ན། དེ་ནི་ཤེས་བྱ་ལ་མ་གྲུབ་པ་རེད། ཤེས་བྱ་ལ་ཚད་མས་མ་དམིགས། ཤེས་བྱ་ལ་ཚད་མས་མ་དམིགས་པ་རེད་ཟེར་བ་རེད། བྱས་ཙང་དེ་མ་བསྟན་པ་རེད་ཟེར་བ་རེད། འོ་ན་དངོས་བསྟན་གྱི་མཐོང་ལམ་དེའང་ཟེར། འོ་ན་སྐབས་གསུམ་པའི་དངོས་བསྟན་གྱི་ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་རྟོགས་པའི་ཐེག་ཆེན་གྱི་མཐོང་ལམ་དེ་ཡང་། དེ་ནས་དེ་ཡང་། འོ་རེད་འདུག་ཅེས། འོ་ན་ཟེར། ད་ཁྱེད་རང་ལབ་ཡས་ད་ཧ་གོ་སོང་ཟེར། སྐབས་གསུམ་པའི་དངོས་བསྟན་གྱི་ཐེག་ཆེན་མཐོང་ལམ་དེ་ཡང་། ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་མཐོང་བའི་ཐེག་ཆེན་གྱི་མཐོང་ལམ་ཡིན་པར་འགྱུར་རོ་ཞེས་ཟེར་བྱུང་ན་ཤིན་ཏུ་འདོད་ཟེར། དེ་ཁས་ལེན་བྱེད་ཀྱི་ཡིན་ཟེར་བ་རེད། འོ་ན་ཟེར། ད་གོང་གི་སྐད་ཆ་དེ་ཧ་གོ་སོང་ཟེར། ད་མདོར་ན་དེ་ག་ལ་དེ་བསྟན་ན། དེ་བསྟན་ན་ཐེག་དམན་གྱི་རྟོགས་རིགས་ཟེར་དེ་ལ་དེ་དེ་ཡང་བསྐྱར་ཞུ་གི་ཡིན། ད་ལྟ་དེ་འགྲིག་མ་སོང་། དེ་བསྟན་ན་ཟེར་ན་སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་སུ་གལ་སྲིད་དེ་ནས། མཐོང་ལམ་གྱི་རྗེས་སུ་སྒོམ་ལམ་དེ་བསྟན་པ་ཡིན་ན་ཟེར་བའི་དོན་དག་རེད་ཤག་ད་ཏག་ཏག་རེད། འདི་འདྲས་སུ་དྲངས་ས་རེད། ད་གིན་དེ་ཚོ་ཉ་པའི་ཉུལ་དེ་ཕར་བཞག་ནས་དེ་བསྟན་ན་ཟེར་ན། སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར། མཐོང་ལམ་གྱི་རྗེས་སུ་སྒོམ་ལམ་དེ་བསྟན་པ་ཡིན་ན། དེ་ནི་སྐབས་གསུམ་པའི་སྐབས་སུ་ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་མཐོང་ཟིན་རྒྱུན་ལྡན་དུ་སྒོམ་པར་བྱེད་པའི་བྱང་ཆུབ་སེམས་དཔའི་ཐེག་ཆེན་གྱི་སྒོམ་ལམ་དེ་ཡང་སྐབས་གསུམ་པའི་སྐབས་སུ་དེ་ནི་དངོས་སུ་བསྟན་དགོས་པ་ལས། དེ་ནི་ཐེག་དམན་གྱི་རྟོགས་རིགས་མངོན་སུམ་མཐོང་ཟིན་རྒྱུན་ལྡན་དུ་སྒོམ་པར་བྱེད་པའི་བྱང་ཆུབ་སེམས་དཔའི་ཐེག་ཆེན་གྱི་སྒོམ་ལམ་ཟེར་བ་དེ་ནི་ཨ་ནི་གཞི་མ་གྲུབ་པའོ། གཞི་མ་གྲུབ་ཁོ་ནའོ་ཟེར་ན། སྐབས་གསུམ་པའི་དངོས་ཤུགས་གཉིས་ཀ་ལ་ཚད་མས་དམིགས་ཡ་ཡོད་མ་རེད་ཟེར་བ་རེད། ད་ཁྱེད་རང་གིས་མདོར་བསྟན་གྱི་སྐད་ཆ་དང་མདོར་བསྡུས་པའི་སྐད་ཆ་དེ་དོན་དག་ཧ་གོ་སོང་ཟེར། འོ་ན་ཟེར། ད་ཁྱེད་རང་གིས་མདོར་བསྡུས་པའི་གོང་གི་སྙིང་དོན་བསྡུས་པའི་སྐད་ཆ་དེ་ཆ་ཚང་ཧ་གོ་སོང་། དེ་འདྲ་ཡིན་དུས་སྐབས་གསུམ་པའི་དངོས་བསྟན་གྱི་མཐོང་ལམ་དེ་ཡང་། ད་སྐབས་གསུམ་པའི་དངོས་བསྟན་གྱི་ཐེག་ཆེན་མཐོང་ལམ་དེ་ཡང་། ཐེག་ ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་མཐོང་བའི་ཐེག་ཆེན་གྱི་མཐོང་ལམ་ཡིན་པར་འགྱུར་རོ་ཟེར་ན། ཤིན་ཏུ་འདོད་ཟེར། ད་དེ་ཏན་ཏན་ཁོ་རང་ཁས་ལེན་བྱེད་ཀྱི་ཡིན་ཟེར་གོ་རེད། ག་རེ་རེད་ཟེར་དུས། ད་དེ་ནི་ག་སོ་རེད། ཐེག་ཆེན་གྱི་མཐོང་ལམ་ཡིན་པའི་སྒྲུབ་བྱེད་འདྲ་པོ་དེ་ག་རེ་ཟེར་ན། དེ་ནི་རྟག་སོགས་ཀྱི་སྒྲོ་འདོགས་16་དང་བྲལ་བ་དེ་ཉན་ཐོས་ཀྱི་རྟོགས་རིགས་རེད་དེ་བ་རེད། མི་རྟག་ལ་སོགས་16་དང་བྲལ་བ་དེ་དེ་ནི་མི་དམིགས་པའི་ཤེས་རབ་རེད་དེ་བ་རེད། ད་དེ་འདྲ་དེ་ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་མཐོང་བའི་ཐེག་ཆེན་གྱི་མཐོང་ལམ་ཁོ་རེད་དེ་བ་རེད་ཟེར་བ་རེད། དེ་འདྲ་དེ་ནི་རྣམ་པ་མི་དམིགས་སྒོ་ནས་ནི་ཉན་ཐོས་ལམ་དེ་ཤེས་པར་བྱེད་པའི་ཞེས་པའི་སྐབས་ནས་བསྟན་པའི་བསྟན་དོན་དང་དོན་དག་གཅིག་པ་ཡིན་ཟེར་བ་རེད། ད་འདི་འོ་ན་ཟེར་ཡང་གཞན་གྱི་དོགས་པ་ལ། འོ་ན་ད་ཁྱེད་རང་གི་གོང་དུ་བཤད་པའི་སྐད་ཆ་དེ་ཚོ་གོ་སོང་། བྱས་ཙང་དེ་སྐབས་འདིར་བསྟན་ཟིན་པས་ཟེར། དེ་ཟེར་དུས་ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་མཐོང་བའི་ཐེག་ཆེན་གྱི་མཐོང་ལམ་དེ། སྐབས་གཉིས་པར་བསྟན་ཟིན་པས་སྐབས་གསུམ་པའི་སྐབས་འདིར་ཡང་བསྐྱར་བསྟན་དགོས་ཡ་མི་འདུག་ཐལ་བ་རེད་འདུག་ཟེར་རྒྱུ་ན་ཟེར་དགོས། འོ་ན་ཟེར་ན་འདི་རེད་བ། ད་ལྟ་འདི་སྐབས་གསུམ་པའི་དངོས་བསྟན་གྱི་ཐེག་ཆེན་མཐོང་ལམ་དེ་ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་མཐོང་བའི་ཐེག་ཆེན་གྱི་མཐོང་ལམ་ཡིན་པར་འགྱུར་རོ་ཟེར་བ་དེ་ཁྱེད་རང་ཤིན་ཏུ་འདོད་ཟེར་ནས་ཁས་ལེན་བྱས་པ་དེ་ངས་ཧ་གོ་སོང་ཟེར་དགོས་རེད། ད་འདྲ་ཡིན་དུས་དེ་ནི་ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་མཐོང་བའི་ཐེག་ཆེན་གྱི། དེ་ནས་འདིར་བ་ག་སུ་རེད། ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་མཐོང་བའི་ཐེག་ཆེན་གྱི་མཐོང་ལམ་དེ་སྐབས་གཉིས་པར་བསྟན་ཟིན་པ་རེད། ལམ་ཤེས་ཆ་ཚང་བསྟན་ཚར་བ་ཡིན་དུས། དེ་འདྲ་ཡིན་དུས་སྐབས་གསུམ་པའི་སྐབས་འདིར་ཡང་བསྐྱར་བསྟན་མི་དགོས་སོ་ཟེར་བཅུག་ན་ཟེར་བ་རེད། དེ་སྐྱོན་གྱི་མ་རེད་ཟེར་བ་རེད། དེར་སྐབས་གཉིས་པའི་སྐབས་སུ་ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་མཐོང་བའི་ཐེག་ཆེན་མཐོང་ལམ་ཅིག་བསྟན་པ་རེད། ཁྱེད་རང་ལབ་པ་ནང་བཞིན་བདེན་པ་རེད། ཡང་སྐབས་གསུམ་པའི་སྐབས་སུ་ཡང་ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་མཐོང་བའི་ཐེག་ཆེན་མཐོང་ལམ་ཅིག་ཡང་བསྐྱར་བསྟན་གྱི་ཡོད་རེད། དེ་ལ་དགོས་པ་ཡོད་རེད་ཟེར་བ་རེད། ད་དེ་རེད། མདོར་ན་འདི་སྐབས་སུ་ཤིན་ཏུ་འདོད། ཡིག་ཕྲེང་གསུམ་པ་ཤིན་ཏུ་འདོད་དེ་རྟག་སོགས། དེ་ནས། ཤིན་ཏུ་འདོད་དེ་རྟག་སོགས་ཀྱི་སྒྲོ་འདོགས་16་དང་བྲལ་བ་དེ་ཉན་ཐོས་ཀྱི་རྟོགས་རིགས་ཡིན་དང་། མི་རྟག་ལ་སོགས་16་དང་བྲལ་བ་ནི་མི་དམིགས་པའི་ཤེས་རབ་སྟེ་ཟེར་དུས། མདོར་ན་ཤིན་ཏུ་འདོད་ཟེར་ན་ཏན་ཏན་ཁས་ལེན་བྱེད་ཀྱི་ཡིན་ཟེར་དགོས་རེད། རྟག་སོགས་16་དང་བྲལ་བའི་དེ་ནི་རྟོགས་རིགས་དེ་ཉན་ཐོས་ཀྱི་རྟོགས་རིགས་རེད་དེ་བ་རེད་ཟེར་དགོས་རེད། དེ་ནི་ད་ག་ནང་བཞིན་མི་རྟག་ལ་སོགས་པ་16་དང་བྲལ་བ་དེ་ཡང་། མི་རྟག་ལ་སོགས་16་དང་བྲལ་བ་དེ་མི་དམིགས་པའི་ཤེས་རབ་ཟེར་ན་ཐེག་ཆེན་གྱི་མཐོང་ལམ་རེད་དེ་བ་རེད་ཟེར། བསྡོམས་ན་དེ་ནི་ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་རྟོགས་པའི་ཐེག་པ་ཆེན་པོའི་དེ་ནི་མཐོང་ལམ་ཟེར་བ་དེ་ཆགས་འགྲོ་གི་ཡོད་རེད་ཟེར། འདི་རྣམ་པ་མི་དམིགས་སྒོ་ནས་ནི་ཉན་ཐོས་ལམ་དེ་ཤེས་པར་བྱེད་ཞེས་པ་དང་དོན་དག་གཅིག་པ་ཡིན་ཟེར་བ་རེད། ད་དེ་ནས་འོ་ན་ཟེར་དུས་ད་ཧ་གོ་སོང་ཞེས་པའི་དོན་དག་རེད་བ། ཨ་ནི་སྐབས་གསུམ་པའི་དངོས་བསྟན་གྱི་ཐེག་ཆེན་མཐོང་ལམ་དེ། ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་མཐོང་བའི་ཐེག་ཆེན་མཐོང་ལམ་ཡིན་པར་ཁས་བླངས་པ་དེ་ཧ་གོ་སོང་ཟེར་བ་རེད། ཧ་གོ་ཚར་བ་ཡིན་དུས། དེ་ཟེར་དུས་ཨ་ནི་ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་རྟོགས་པའི་ཐེག་ཆེན་མཐོང་ལམ་དེ། སྐབས་གཉིས་པར་བསྟན་ཟིན་པ་ཡིན་དུས་ཡང་བསྐྱར་སྐབས་གསུམ་པ་གཞི་ཤེས་བྱེད་པའི་སྐབས་འདིར་བསྟན་མི་དགོས་སོ་སྙམ་ན་ཟེར་དུས་སྐྱོན་གྱི་མ་རེད། དགོས་པ་དམིགས་བསལ་ཡོད་རེད་ཟེར་བ་རེད། དེར་བསྟན་པ་ནི་ཟེར་ན་སྐབས་གཉིས་པ་དེར་ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་མཐོང་བའི་ཐེག་པ་ཆེན་པོའི་མཐོང་ལམ་བསྟན་པ་དེ་ནི། བྱང་སེམས་ཀྱིས་ཤེས་པར་བྱ་དགོས་སོ་ཟེར་དུས། བྱང་སེམས་ཀྱིས་ཐེག་དམན་གྱི་རྟོགས་རིགས་དེ་ངེས་པར་དུ་ཤེས་པར་བྱེད་དགོས་རེད་ཟེར་ན་ཤེས་པའི་ཆེད་དུ་བསྟན་པ་རེད་ཟེར་བ་རེད། ད་ལྟ་འདི་ག་རེ་ཟེར་ན་སྐབས་གསུམ་པའི་སྐབས་འདིར་དེ་ནི་ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་རྟོགས་པའི་ཐེག་ཆེན་གྱི་མཐོང་ལམ་གྱི་ལྡོག་པ་ན་བསྟན་རྒྱུ་དེ་ནི། ཤེས་མཐོང་གི་སྟེང་ནས་རྟོགས་རིགས་དེ་ལས་འདའ་བར་བྱེད་པ་སྟེ། དང་པོར་མངོན་སུམ་དུ་རྟོགས་ཧ་གོ། དེ་ནས་ཉམས་ལེན་མ་བྱས་ན་འགྲིག་གི་རེད་ཟེར་ནས་གཡུག་བཞག་ཡའི་དོན་དག་ལ། གཡུག་བཞག་ན་འགྲིག་ཟེར་བའི་དོན་དག་ལ། དེ་ནས་ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་རྟོགས་པའི་ཐེག་པ་ཆེན་པོའི་མཐོང་ལམ་དེ་བསྟན་པ་རེད་ཟེར། ནུས་པ་ཤིན་ཏུ་ཐོན་ནོ་ཟེར། འདི་ལ་གོ་རྒྱུ་ཤུགས་ཆེན་པོ་ཡོད་རེད་ཟེར་བ་རེད། སྐབས་གསུམ་པའི་སྐབས་སུ་འདི་རེད། སྐབས་གཉིས་པའི་སྐབས་སུ། ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་རྟོགས་པའི་ཐེག་པ་ཆེན་པོའི་མཐོང་ལམ་གྱིས་བསྟན་པ་རེད། འདི། ཐེག་དམན་གྱི་ལམ་དེ་ཚོ་ཤེས་དགོས་རེད་ཞེས་པའི་ཆེད་དུ་རེད་ཟེར་གྱི་རེད། སྐབས་གསུམ་པའི་སྐབས་སུ། ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་རྟོགས་པའི་ཐེག་པ་ཆེན་པོའི་མཐོང་ལམ་གྱིས་བསྟན་པ་རེད། འདི། དོན་དག་འདྲ་བོ་ག་རེ་རེད་ཟེར་ན། ཐེག་དམན་གྱི་རྟོགས་རིགས་དེ་མངོན་སུམ་དུ་ཤེས། ཧ་གོ་བར་བྱེད། དེ་ནས་མཚམས་བཞག་ཤེས་ན་འགྲིག་གི་རེད། དེ་ཕྱིན་ཆད་སྒོམ་དགོས་ཀྱི་མ་རེད་ཟེར་ནས་ཧ་གོ་བའི་ཆེད་དུ་ལ་ཨ་ནི། ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་རྟོགས་པའི་ཐེག་པ་ཆེན་པོའི་མཐོང་ལམ་དུ་བསྟན་པ་རེད་ཟེར་བ་ནུས་པ་ཆེན་པོ་ཡོད་ཟེར་བ་རེད། ད་གསུམ་པ་རྩོད་པ་སྤང་བ་རེད། གསུམ་པ་རྩོད་པ་སྤང་བ་ནི་ཟེར་དུས་རང་ལུགས་རེད། ཁ་ཅིག་ན་རེ་ཟེར་རང་ལུགས་བསྟན་དགོས་པ་བསྟན་དགོས་བཏང་དགོས་རེད། སྡུག་བསྔལ་ལ་སོགས་བདེན་པ་ལ་ཞེས་པའི་འོག་ན། ད་ཁྱེད་རང་གིས་རང་ལུགས་དེ་འདྲ་བཞག་པ་ཡིན་ན་དེ་ནི་ངས་རྟགས་གསལ་བཏང་གི་ཡིན་ཟེར། འོ་ན་སྡུག་བསྔལ་ལ་སོགས་བདེན་པ་ལ་ཞེས་པའི་སྐབས་ནས་དངོས་བསྟན་གྱི་མཐོང་ལམ་ཆོས་ཅན། ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་མཐོང་བའི་མཐོང་ལམ་མ་ཡིན་པར་ཐལ་ཟེར་བ་རེད། ད་ཁོས་མ་ཁྱབ་པའི་ཐལ་འགྱུར་བཏང་དགོས་རེད། ད་ང་རང་ཚོ་གི་སྡུག་བསྔལ་ལ་སོགས་བདེན་པ་ལ་ཞེས་པའི་དངོས་བསྟན་གྱི་མཐོང་ལམ་དེ། ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་རྟོགས་པའི་ཐེག་པ་ཆེན་པོའི་མཐོང་ལམ་ཡིན་ཟེར་ཁས་བླངས་པ་རེད། ད་འདི་ལ་ཁོས་རྟགས་གསལ་གནང་དུས། འོ་ན་སྡུག་བསྔལ་ལ་སོགས་བདེན་པ་ལ་ཞེས་པའི་སྐབས་ནས་དངོས་བསྟན་གྱི་མཐོང་ལམ་ཆོས་ཅན། ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་མཐོང་བའི་ཐེག་ཆེན་གྱི་མཐོང་ལམ་མ་ཡིན་པར་ཐལ་ཟེར་བ་རེད། སྒྲོ་འདོགས་སོ་གཉིས་དང་བྲལ་བའི་མཐོང་ལམ་ཡིན་པའི་ཕྱིར་ཟེར། ཐལ་འགྱུར་དེར་བཏང་པ་རེད། དེ་ལ་ང་རང་ཚོ་དེ་ཁྱེད་རང་དེར་ཐལ་འགྱུར་དེར་ཁྱབ་པ་མི་འདུག་ཟེར་བ་རེད། གལ་སྲིད་ཁྱབ་པ་ཡིན་ན་ཁྱོད་རང་ལ་སྐྱོན་ཡང་ཡོད་རེད་ཟེར། ཁྱབ་ན། འོ་ན། ཁྱབ་ན། དེ་ནས་ཐེག་ཆེན་གྱི་མཐོང་ལམ་ཆོས་ཅན། ཐེག་ཆེན་གྱི་མཐོང་ལམ་ཡིན་ནས་བཟུང་ནས་ཆོས་ཅན་ཟེར་བ་རེད། ཐེག་ཆེན་གྱི་མཐོང་ལམ་ཡིན་ནས་བཟུང་ནས་ཆོས་ཅན། ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་མཐོང་བའི། དེ་ནས། ཐེག་དམན་གྱི་རྟོགས་རིགས་མངོན་སུམ་དུ་མཐོང་བའི་མཐོང་ལམ་མ་ཡིན་པས་ཁྱབ་པ་དེར་ཐལ། ཐེག་ཆེན་གྱི་མཐོང་ལམ་ཡིན་ནས་བཟུང་ནས་སྒྲོ་འདོགས་སོ་གཉིས་དང་བྲལ་བའི་མཐོང་ལམ་ཡིན་པ་དེའི་ཕྱིར་རྟགས་ཁྱབ་ཁས་ཟེར་བ་རེད། དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། ཁོ་ད་འདིའི་བར་དུ་སྐབས་གསུམ་པའི་སྐད་ཆ་རེད། ཡུམ་དོན་རབ་གསལ་ལས་སྐབས་གསུམ་པའི་དཀའ་བས་ནི་རྣམ་པར་དཔྱད་པའོ་ཟེར་བ་རེད། ད་འདིའི་བར་དུ་སྐད་ཆ་མང་པོ་ཕྱིན་ཚར་སོང་། ཞིབ་དཔྱད་བྱས་ནས་ག་ལེར་ལྟ་ཡ་རེད། རེད་བ། དེ་ནི་ད་སྐབས་བཞི་པ་རེད། བླང་དོར་ཤེས་བྱའི་གནས་རྣམས་ལེགས་སྦྱངས་ནས་ཏེ། མཁྱེན་པ་གསུམ་ཐོས་བསམ་གྱིས་གཏན་ལ་ཕབ་ཟེར་བ་རེད། དེ་ནི་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་དག་དེ་ཚོ། ཀུན་མཁྱེན་གསུམ་གྱི་རྣམ་པ་མ་ལུས་ཀུན་རྫོགས་པར་ཏེ། དེ་ནི་དོན་དེ་ཚོ། མཁྱེན་པ་གསུམ་གྱི་རྣམ་པ་གསུམ་དུ་བསྡུས་ནས། མཁྱེན་གསུམ་གྱི་རྣམ་པ་གསུམ་དུ་བསྡུས་ནས། རྫོགས་པ་དེ་ཆ་ཚང་བར་སྒོམ་མཁན་གྱི་བྱང་ཆུབ་སེམས་དཔའི་དེ་ནས་ཏིང་ངེ་འཛིན་དེ་རྣམ་རྫོགས་སྦྱོར་བ་རེད། དེ་འདྲའི་སྒོམ་བསྡད་དུས་གནས་སྐབས་རྫོགས་བྱང་ལས་ཕྱིར་མི་ལྡོག་པའི་རྟགས་ཐོབ། མཐར་ཐུག་སྐུ་གསུམ་འགྲུབ་འགྲོ་གི་ཡོད་རེད། དེ་འདྲའི་སྒྲུབ་པར་བྱེད་ཀྱི་རྒྱལ་ཡུམ་རྣམ་རྫོགས་སྦྱོར་བ་དེ་ལ་དེ་ནི་བསྟན་བཅོས་རྩོམ་པ་པོས་འདུད་དོ་ཟེར་བ་རེད། འོ་འདི་ཤེས་སོང་རེད་ད། ད་དེ་ནས་མཚམས་སྦྱོར་རེད། ཐམས་ཅད་མཁྱེན་པ་ཉིད་གསུམ་ཡོངས་སུ་ཤེས་པ་ནས་ཞེས་པའི་སྐབས་སུ། མཚམས་སྦྱོར་ལ་ངག་འདོན་ཅིག་བྱུང་བ་རེད། འདི་ངག་འདོན་འདི་ཧ་ལམ་རང་ལུགས་འདྲ་བོ་རེད་དེ་ཡོད་རེད་དེ། དེ་ལ་གཞན་དག་གིས་རྟགས་གསལ་བཏང་གི་ཡོད་རེད། ད་མཚམས་སྦྱོར་གྱི་ངག་འདོན་འདི་རེད། བྱམས་མགོན་ཆོས་ཅན་ཟེར་ན་རྗེ་བཙུན་བྱམས་པ་མགོན་པོ་ཆོས་ཅན། མཁྱེན་གསུམ་ཆ་ཚང་ཤེས་ཟིན་པའི་འོག་ཏུ། སྦྱོར་བ་བཞིའི་ནང་ན་དང་པོ་རྣམ་རྫོགས་སྦྱོར་བ་འཆད་པ་ལ་རྒྱུ་མཚན་ཡོད་དེ་ཟེར་བ་རེད། རྣམ་ཟེར་ད། དེ་ནས་བདེན་བཞིའི་གནས་ལུགས་རྟོགས་སྟངས་ཀྱི་ཁྱད་ཆོས་རེད། རྫོགས་ཟེར་ན་ཆ་ཚང་རེད། དེ་ནས་སྦྱོར་བ་ཟེར་ན་ཏིང་ངེ་འཛིན་རེད། རྣམ་རྫོགས་སྦྱོར་བ་ཟེར། རྣམ་ཟེར་ན་རྣམ་པ་ཟེར་དེ་འདི་རེད། བདེན་པ་བཞི་གི་གནས་ལུགས་རྟོགས་སྟངས་ཀྱི་ཁྱད་ཆོས། དེ་ནས་འདི་རེད་བ། རྣམ་པ་ཟེར་ན་བདེན་པ་བཞི་གི་གནས་ལུགས་རྟོགས་སྟངས་ཅིག་རེད། བདེན་པ་བཞིའི་གནས་ལུགས་རྟོགས་སྟངས། བདེན་པ་བཞིའི་གནས་ལུགས་རྟོགས་སྟངས་དེ་ཚོ་རྫོགས་པ་དེ་ཆ་ཚང་། དེ་ནས་བསྒོམས་པའི་བྱང་ཆུབ་སེམས་དཔའི་སྦྱོར་བ། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་རྣམ་རྫོགས་སྦྱོར་བ་ཟེར་དགོས་རེད། གོ་བདེ་པོ་རེད། རྣམ་ཟེར་ན་བདེན་པ་བཞི་གི་གནས་ལུགས་རྟོགས་སྟངས་དེ་རེད། རྫོགས་ཟེར་ན་ཆ་ཚང་རེད། སྦྱོར་བ་ཟེར་ན་ཏིང་ངེ་འཛིན་རེད། བྱས་ཙང་བདེན་པ་བཞི་གི་གནས་ལུགས་རྟོགས་སྟངས་དེ་ཚོ་ ཆ་ཚང་བསྡུས་ནས་སྒོམ་མཁན་གྱི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་རྣམ་རྫོགས་སྦྱོར་བ་ཟེར་གྱི་རེད་ཟེར་གྱི་རེད། བྱས་ཙང་སྦྱོར་བ་བཞིའི་ནང་རྣམ་རྫོགས་སྦྱོར་བ་འཆད་པ་ལ་རྒྱུ་མཚན་ཡོད་དེ་ཟེར་གྱི་རེད། ད་རྒྱུ་མཚན་བཤད་པ་ག་རེ་རེད་ཟེར་ན། མཁྱེན་གསུམ་གྱི་རྣམ་པ་ལ། མཁྱེན་གསུམ་གྱི་རྣམ་པ་ཟེར་ན་ད་རེད་བ། དེ་ནས་ག་སོ་རེད། མཁྱེན་གསུམ་གྱི་རྣམ་པ་ཟེར་ན། དེ་ནས་དེ་རེད། བདེན་པ་བཞི་གི་མཁྱེན་པ་གསུམ་གྱི་བདེན་པ་བཞི་གི་གནས་ལུགས་རྟོགས་སྟངས་གསུམ་ཡོད་རེད། དེ་ལ་མཁྱེན་པ་གསུམ་གྱི་རྣམ་པ་ཟེར་གྱི་རེད། དེ་རེད་བ་ག་སོ་རེད། མཁྱེན་པ་གསུམ་གྱི་རྣམ་པ་ཟེར་ན། གཞི་ཤེས་ལམ་མཁྱེན་རྣམ་མཁྱེན་གསུམ་གྱི་གཞི་བདེན་པ་བཞི་གི་གནས་ལུགས་རྟོགས་སྟངས་མ་འདྲ་བ་བཞི་ཡོད་རེད། མ་འདྲ་བ་གསུམ་ཡོད་རེད། དེ་ལ་མཁྱེན་གསུམ་གྱི་རྣམ་པ་ཟེར་གྱི་རེད། དེ་ལྟ་བུའི་མཁྱེན་གསུམ་གྱི་རྣམ་པ་ལ་དབང་བསྒྱུར་ཐོབ་པའི་ཆེད་དུ། དེ་ནས་དང་པོ་མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ། དང་པོ་མཁྱེན་གསུམ་ལ་ཐོས་བསམ་བྱས་ནས་དེ་ནས་གཏན་ལ་ཕབ། དེ་ནས་དེའི་དོན། མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་ཟེར་ན། མཁྱེན་གསུམ་ཐོས་བསམ་བྱས་ནས་ཐག་བཅད་པའི་དོན་དག་དེ། རྣམ་པར་བསྡུས་ནས་ཟེར་དུས། གནས་ལུགས་རྟོགས་སྟངས་གསུམ་དུ་ཚུར་བསྡུས་ནས་ཨ་ནི་སྒོམ་དགོས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་མཚམས་སྦྱོར་འདི་འདྲས་བཤད་པ་རེད། ད་དེ་མཚམས་སྦྱོར་དེ་ལ་དངོས་གནས་བྱས་ན་མཚམས་སྦྱོར་དེ་འགྲིག་བསྡད་ཡོད་རེད། ཧ་ལམ་འགྲིག་བསྡད་ཡོད། ཧ་ལམ་འགྲིག་བསྡད་ཡོད་རེད་དེ། ད་མཁྱེན་གསུམ་གྱི་རྣམ་པ་ལ་དབང་ཐོབ་པའི་ཆེད་དུ་ཟེར། དབང་ཐོབ་པའི་ཆེད་དུ་བ་རེད། མཁྱེན་གསུམ་གྱི་རྣམ་པ་ལ་དབང་ཐོབ་པའི་ཆེད་འགྲིག་བསྡད་ཡོད་རེད་དེ། ཁ་ཅིག་གིས་རྟགས་གསལ་དེ་འདྲ་བཏང་གི་འདུག་ཟེར་བ་རེད། ངག་དོན་དེ་ལ། མཚམས་སྦྱོར་གྱི་ངག་དོན་དེ་ལ་ཁ་ཅིག་འོ་ན་འབྲས་བུ་ཆོས་སྐུའི་འོག་ཏུ། ད་འདི་ཚིག་ལ་འཁྲིལ་བའི་རྩོད་པ་ཙམ་རེད་དེ། འོ་ན་འབྲས་བུ་ཆོས་སྐུའི་འོག་ཏུ་རྣམ་རྫོགས་སྦྱོར་བ་འཆད་པ་ལ་ཡང་ཁྱོད་རང་གིས་ད་ལྟ་བཤད་པ་ནང་བཞིན་གྱི་རྒྱུ་མཚན་གྱིས་བཤད་ན་བཤད་རྒྱུ་ཡོད་པར་ཐལ་ཟེར་བ་རེད། འོ་ན་འབྲས་བུ་ཆོས་སྐུའི་འོག་ཏུ་ཟེར། འབྲས་བུ་ཆོས་སྐུའི་འོག་ཏུ་སྦྱོར་བ་བཞིའི་ནང་ནས་རྣམ་རྫོགས་སྦྱོར་བ་འཆད་པ་ལ་ཡང་ཁྱོད་རང་གིས་ད་ལྟ་བཤད་པ་ནང་བཞིན་གྱི་རྒྱུ་མཚན་གྱིས་བཤད་རྒྱུ་ཡོད་པར་ཐལ། རྒྱུ་མཚན་གྱིས་བཤད་ན་བཤད་རུང་རྒྱུ་བཤད་རུང་བ་ཅིག་བཤད་རུང་བ་ཡིན་པར་ཐལ་ཟེར། ག་རེ་རེད་ཟེར་ན། འབྲས་བུ་ཆོས་སྐུའི་རྣམ་པ་ལ་དབང་ཐོབ་པའི་ཆེད་དུ་ཞེས་སོགས་ཀྱིས་ཏེ། དེ་ནས་འབྲས་བུ་ཆོས་སྐུའི་རྣམ་པ་ལ། འབྲས་བུ་ཆོས་སྐུ་ལ་ཐོས་བསམ་བྱས། ཐོས་བསམ་བྱས་ནས་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་དེ་ཚོ། དེ་ནས་རྣམ་པར་བསྡུས་ནས་སྒོམ་དགོས་པའི་ཕྱིར་ཟེར། སྒོམ་དགོས་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་ཨ་ནི་འབྲས་བུ་ཆོས་སྐུའི་འོག་ཏུ་རྣམ་རྫོགས་སྦྱོར་བ་འཆད་པ་ལ་རྒྱུ་མཚན་ཡོད་པར་ཐལ་དང་འདོད་དོ་ཟེར་བ་ཡིན་ན། འོ་ན་དེའི་འོག་ཏུ་ཟེར། འབྲས་བུ་ཆོས་སྐུ་དེའི་འོག་ཏུ་ད་རྣམ་རྫོགས་སྦྱོར་བ་བཤད་པར་ཐལ། དེ་ནས་རྩ་བའི་ཐལ་འགྱུར། འབྲས་བུ་ཆོས་སྐུའི་འོག་ཏུ་རྣམ་རྫོགས་སྦྱོར་བ་འཆད་པ་ལ་རྒྱུ་མཚན་ཡོད་པར་ཐལ་ཟེར་བ་ལ་འདོད་ལན་སྤྲད་པ་དེའི་ཕྱིར་ཟེར་བ། འདོད་ན་ཟེར་དུས་འབྲས་བུ་ཆོས་སྐུ་དེའི་འོག་ཏུ་རྣམ་རྫོགས་སྦྱོར་བ་བཤད་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། འོ་ན་མངོན་རྟོགས་རྒྱན་གྱི་སྐབས་བརྒྱད་ཀྱི་གོ་རིམ། དེ་ནས་དང་པོར་རྣམ་མཁྱེན་བཤད། དེ་ནས་ལམ་ཤེས་བཤད། དེ་ནས་གཞི་ཤེས་བཤད། དེ་ནས་རྣམ་རྫོགས་སྦྱོར་བ། རྩེ་མོའི་སྦྱོར་བ། མཐར་གྱིས་པའི་སྦྱོར་བ། སྐད་ཅིག་གཉིས་པ། ཆོས་སྐུ་ཟེར་བའི་སྐབས་བརྒྱད་ཀྱི་གོ་རིམ། ད་ལྟ་ཡོད་ཞེས་པ་དེ་འཆོལ་བའི་སྐྱོན་ཅན་དུ། དེ་ཡོད་ཞེས་པ་དེ་གོ་རིམ་འཁྲུག་འགྲོ་བའི་ཉེན་ཁ་ཡོད་པའི། འཁྲུག་འགྲོ་བའི་སྐྱོན་ཡོད་པར་ཐལ་ཟེར་བ་རེད། ག་རེ་རེད་ཟེར་ན། དེ་ནས་ཁྱེད་རང་གིས་འབྲས་བུ་ཆོས་སྐུ་དེའི་འོག་ཏུ་རྣམ་རྫོགས་སྦྱོར་བ་བཤད་རུང་བར་འདོད་པ་དེའི་ཕྱིར་ཟེར་བ་རེད། དེ་འདྲའི་རྟགས་གསལ་བཏང་གི་འདུག་ཟེར་བ་རེད། ད་ཧ་ལམ་ལག་པ་ཟིན་ས་འདྲ་བོ་དེ་ཚིག་ལ་འཁྲིལ་བའི་རྩོད་པ་ཙམ་རེད། བྱས་ཡིན་ན་འདི། དེ་ནས་ཕྱི་མ་ལ་ཁྱད་པར་དང་པོ་དཔེར་ན། འབྲས་བུ་ཆོས་སྐུའི་འོག་ཏུ་རྣམ་རྫོགས་སྦྱོར་བ་འཆད་པ་ལ་རྒྱུ་མཚན་ཡོད་པར་ཐལ། འབྲས་བུ་ཆོས་སྐུའི་རྣམ་པ་ལ་དབང་ཐོབ་པའི་ཆེད་དུ་ཞེས་སོགས་ཀྱི་ཕྱིར་ཟེར། ཐལ་འགྱུར་འདི་ལ་སྐྱོན་ཡོད་མ་རེད། འགྲིག་བསྡད་ཡོད་རེད། ཡིན་ན་ཡང་ཐལ་འགྱུར་ཕྱི་མ་དེ་གི་སྐྱོན་བྱུང་སོང་། ཐལ་འགྱུར་ཕྱི་མ་དེ་གི་མ་བྱུང་བ་རེད། དེའི་འོག་ཏུ་བཤད་པ་དང་འདོད་པའི་ཕྱིར། མདོར་ན། རྒྱན་གྱི་སྐབས་བརྒྱད་ཀྱི་གོ་རིམ་འཆོལ་བར་སྐྱོན་ཐལ་ལོ་ཟེར། འདི་ལ་སྐྱོན་བརྗོད་བྱུང་སོང་མ་རེད། ཐལ་འགྱུར་དང་པོ་དེ་ལ་སྐྱོན་མེད་པ་རེད། ད་ཟེར་སོང་ན་ཕྱི་མ་ལ་མ་ཁྱབ་ཟེར། ཕྱི་མ་ལ་ཁྱབ། ཐལ་འགྱུར་ཕྱི་མ་དེ་ལ་ཁྱབ་པ་མི་འདུག་ཟེར་དགོས་རེད། དཔེར་ན་ག་སོ་རེད། དེ་ནས་རྒྱན་གྱི་སྐབས་བརྒྱད་ཀྱི་གོ་རིམ་དེ་འཆོལ་བའི་སྐྱོན་ཅན་དུ་གྱུར་པར་ཐལ། འབྲས་བུ་ཆོས་སྐུ་དེའི་འོག་ཏུ་རྣམ་རྫོགས་སྦྱོར་བ་བཤད་པ་ཡིན་པའི་ཕྱིར་ཟེར། འདི་ལ་ཁྱབ་པ་མི་འདུག་ཟེར་དགོས་རེད། ག་འདྲ་ཅིག་ཁྱབ་པ་མི་འདུག་ཟེར་ན། ག་རེ་ཟེར་ན། དེ་ནས་ འབྲས་བུ་ཆོས་སྐུའི་འོག་ཏུ་རྣམ་རྫོགས་སྦྱོར་བ་བཤད་པ་དེ་འདྲ་ཡོད་རེད་ཟེར་གོ་རེད། ག་རེ་ཡོད་རེད། ག་འདྲ་ཡོད་རེད་ཟེར། དེར་ཐལ་དེའི་ཕྱིར། དེར་ཐལ་དེའི་ཕྱིར་ཟེར་དུས། དེ་ནས་དེ་རུ་འབྲས་བུ། ད་ཕྱི་མ་ལ་མ་ཁྱབ་ཟེར་དུས་ཁྱེད་རང་གི་ཐལ་འགྱུར་ཕྱི་མ་དེ་རུ་འདོད་ན། རྒྱན་གྱི་སྐབས་བརྒྱད་ཀྱི་གོ་རིམ་དེ་འཆོལ་བའི་སྐྱོན་ཅན་དུ་ཐལ་ལོ་ཟེར་བ་འདི་ལ་ཁྱབ་པ་མི་འདུག་ཟེར་བ་རེད། ག་རེ་ཟེར་ན། དེ་ནས་བ། དེ་རེད། ག་རེ་རེད། རྒྱུ་མཚན་ག་རེ་རེད་ཟེར་དུས་ག་ལ་འབྲས་བུ་ཆོས་སྐུ་དེའི་འོག་ཏུ་རྣམ་རྫོགས་སྦྱོར་བ་བཤད་ན། རྒྱན་གྱི་སྐབས་བརྒྱད་ཀྱི་གོ་རིམ་དེ་འཆོལ་བའི་སྐྱོན་ཅན་དུ་ཐལ་བ་ཡི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཁྱབ་པ་ཡོད་མ་རེད་ཟེར། གལ་སྲིད་ཁྱབ་པ་འདྲ་བོ་ཡོད་པ་ཡིན་ན་ཨ་ནི་འདི་འདྲ་ཡོང་གི་རེད་ཟེར་བ་རེད། དེར་ཐལ་ཟེར་ན། ཨ་ནི་འོ་ན་དེ་ནི་མ་ཁྱབ་པ་རེད། མ་ཁྱབ་པ་རེད་ཟེར་བ་རེད། མ་ཁྱབ་པ་རེད། ཁྱེད་རང་གི་ཐལ་འགྱུར་དེ་མ་ཁྱབ་པ་རེད་ཟེར་བ་རེད། འདི་རེད། ཁྱེད་རང་གི་ཐལ་འགྱུར་དེ་ལ་ཁྱབ་པ་མི་འདུག་ཟེར་བ་རེད། ག་རེ་རེད་ཟེར་དུས། ཆོས་སྐུའི་འོག་ཏུ་རྣམ་རྫོགས་སྦྱོར་བ་བཤད་ན་ཡང་། སྐབས་བརྒྱད་ཀྱི་གོ་རིམ་འཆོལ་གྱི་མ་རེད་ཟེར་བ་རེད། ད་འདི་ཤེས་པར་ང་རང་ཚོ་ཕྱི་མ་མ་ཁྱབ་ཟེར། ཁྱེད་རང་གི་ཐལ་འགྱུར་ཕྱི་མ་དེ་ལ་མ་ཁྱབ་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་དུས། ཆོས་སྐུའི་འོག་ཏུ་རྣམ་རྫོགས་སྦྱོར་བ་བཤད་ན་ཡང་། སྐབས་བརྒྱད་ཀྱི་གོ་རིམ་འཆོལ་འགྲོ་གི་མ་རེད་ཟེར་བ་རེད། དེ་སྒྲུབ་ཀྱི་ཡོད་རེད། མ་ཁྱབ་སྟེ། དེ་ནས་རྒྱན་གྱི་སྐབས་བརྒྱད་ཀྱི་གོ་རིམ་དེ་འཆོལ་བའི་སྐྱོན་ཅན་དུ་ཐལ་བ་དེ་རྩ་བ་ནས་མེད་པར་ཐལ། རྩ་བ་ནས་མེད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། འབྲས་བུ་ཆོས་སྐུ་དེའི་འོག་ཏུ་རྣམ་རྫོགས་སྦྱོར་བ་བཤད་པ་གཅིག་མངོན་རྟོགས་རྒྱན་གྱི་གཞུང་ཁོ་རང་ནང་ལ་ཡོད་པ་དེའི་ཕྱིར་ཟེར་བ་རེད། རྟགས་མ་གྲུབ་ཟེར་ན། འབྲས་བུ་ཆོས་སྐུ་དེའི་འོག་ཏུ་རྣམ་རྫོགས་སྦྱོར་བ་བཤད་པ་མངོན་རྟོགས་རྒྱན་ཁོ་རང་ནང་ལ་ཡོད་པ་རྟགས་མ་གྲུབ་ཟེར་ན། ཨ་ནི་རྟགས་གྲུབ་ཀྱི་ཡོད་རེད། དེའི་འོག་ཏུ་ཟེར་དུས། དེ་ནས། དེ་ག་སོ་རེད། འབྲས་བུ་ཆོས་སྐུ་དེའི་འོག་ཏུ་རྣམ་རྫོགས་སྦྱོར་བ་བཤད་པ་ཡོད་པར་ཐལ། འབྲས་བུ་ཆོས་སྐུ་དེའི་འོག་ཏུ་སྦྱོར་བཞི་བཤད་པ་ཡོད་པའི་ཕྱིར་ཟེར་བ་རེད། རྟགས་མ་གྲུབ་ན་ཟེར་ན། ད་རྟགས་གྲུབ་དགོས་རེད་བ། རྟགས་མ་གྲུབ་ན་ཟེར་དུས་དེ་ནི་རྟགས་གྲུབ་དགོས་རེད་བ། འདི་ད་དེའི་འོག་ཏུ་ཟེར་ན། རྟགས་གྲུབ་ཀྱི་རྟགས་གྲུབ་རེད། དེའི་བར་གཅིག་སྦྱང་དགོས་རེད། རྟགས་མ་གྲུབ་ཟེར་ན། ཨ་ནི་འབྲས་བུ་ཆོས་སྐུ་དེའི་འོག་ཏུ་རྣམ་རྫོགས་སྦྱོར་བ་བཤད་པ་མངོན་རྟོགས་རྒྱན་ལ་ཡོད་པར་ཐལ། འབྲས་བུ་ཆོས་སྐུ་དེའི་འོག་ཏུ་སྦྱོར་བཞི་བཤད་པ་མངོན་རྟོགས་རྒྱན་ལ་ཡོད་པ་ཡིན་པའི་ཕྱིར་ཏེ། འབྲས་བུ་ཆོས་སྐུ་དེའི་འོག་ཏུ་མངོན་པར་དྲུག་གི་རིམ་པ་བཤད་པའི་ཕྱིར་ཟེར་བ་རེད། འདི་རིམ་པ་བཤད་འགྲོ་དུས་གོང་ལ་དང་པོར་མངོན་རྟོགས་བརྒྱད་བཤད། དེ་ནས་མངོན་རྟོགས་དྲུག་བཤད་པ་རེད། དེ་ནས་མངོན་རྟོགས་གསུམ་བཤད་པ་རེད། མངོན་རྟོགས་དྲུག་བཤད་པའི་སྐབས་སུ་རྣམ་རྫོགས་སྦྱོར་བ་ཡོད་རེད། དེ་ནས་རྣམ་རྫོགས་སྦྱོར་བ་དེ་འབྲས་བུ་ཆོས་སྐུ་སྐབས་བརྒྱད་ཀྱི་འབྲས་བུ་ཆོས་སྐུ་འོག་ལ་བྱུང་བ་རེད། དེ་ནི་འཁྲུག་འགྲོ་གི་མ་རེད་ཟེར་བ་རེད། བྱས་ཙང་འདི་ཡིན་དུས། དེར་ཐལ་དེའི་ཕྱིར་རྟགས་མ་གྲུབ་ན་དེར་ཐལ་ཟེར་དུས་ད། རྒྱན་གྱི་སྐབས་བརྒྱད་ཀྱི་གོ་རིམ་འཆོལ་བའི་སྐྱོན་ཅན་དུ་ཐལ་བ་དེ་རྩ་བ་ནས་མེད་པར་ཐལ་ཟེར་བ་རེད། འབྲས་བུ་ཆོས་སྐུ་དེའི་འོག་ཏུ་རྣམ་རྫོགས་སྦྱོར་བ་བཤད་པ་མངོན་རྟོགས་རྒྱན་ཁོ་རང་ལ་ཡོད་པ་དེའི་ཕྱིར་ཟེར་ན། ད་འབྲས་བུ་ཆོས་སྐུའི་འོག་ཏུ་རྣམ་རྫོགས་སྦྱོར་བ་བཤད་པ་མངོན་རྟོགས་རྒྱན་ཁོ་རང་རང་ལ་ཡོད་པ་རྟགས་མ་གྲུབ་ཟེར་ན། དེ་ནི་འདི་བར་ལ་རྟགས་དེ་ཡང་བསྐྱར་སྐྱོར་དགོས་རེད། དེ་ནས་འདི་ན་མེད་པ་ཡིན་དུས་གསར་པ་བླུགས་ནས། ཨ་ནི་འབྲས་བུ་ཆོས་སྐུའི་འོག་ཏུ་རྣམ་རྫོགས་སྦྱོར་བ་བཤད་པ་མངོན་རྟོགས་རྒྱན་ཁོ་རང་རང་ལ་ཡོད་པར་ཐལ། འབྲས་བུ་ཆོས་སྐུ་དེའི་འོག་ཏུ་སྦྱོར་བཞི་བཤད་པ་མངོན་རྟོགས་རྒྱན་ཁོ་རང་རང་ལ་ཡོད་པའི་ཕྱིར། ཡོད་པའི་ཕྱིར་ཏེ། འབྲས་བུ་ཆོས་སྐུའི་འོག་ཏུ་མངོན་པར་རྟོགས་པ་དྲུག་གི་ལམ་རིམ་བཤད་པའི་ཕྱིར། དེ་བཤད་ན་ཨ་ནི་འབྲས་བུ་ཆོས་སྐུའི་འོག་ཏུ་རྣམ་རྫོགས་སྦྱོར་བ་བཤད་པ་སྒྲུབ་འགྲོ་གི་ཡོད་རེད། ག་རེ་ཟེར་ན། དང་པོར། མངོན་རྟོགས་བརྒྱད་བཤད། དེ་ནས་མངོན་རྟོགས་དྲུག་བཤད་པ་རེད། མངོན་རྟོགས་དྲུག་ནང་ལ་རྣམ་རྫོགས་སྦྱོར་བ་ཡོད་རེད། མངོན་རྟོགས་བརྒྱད་ནང་ལ་འབྲས་བུ་ཆོས་སྐུ་ཡོད་རེད། དེ་ཏག་ཏག་འགྲིག་འགྲོ་གི་རེད་ཟེར་བ་རེད། ད་འདིའི་སྐབས་སུ་རྣམ་རྫོགས་སྦྱོར་བའི་མཚན་ཉིད་ལ་ཟེར་ན། ད་ད་ལྟ་འདི་རེད། ད་གང་ལྟར་འདིའི་སྐབས་སུ་ཟེར་ན་སྐབས་བཞི་པ་བཤད་པ་འདིའི་སྐབས་སུ་ཨ་ནི་རྣམ་རྫོགས་སྦྱོར་བ་བཤད་དགོས་རེད། སྦྱོར་བ་བཤད་ན་དེའི་མཚན་ཉིད་ལ་ཁ་ཅིག་འདི་འདྲ་ལབ་ཀྱི་འདུག་ཟེར་བ་རེད། མཁྱེན་གསུམ་གྱི་རྣམ་པ་ལ་དབང་ཐོབ་པའི་ཆེད་དུ་མཁྱེན་གསུམ་རྣམ་པར་བསྡུས་ནས་བསྒོམ་པའི་སེམས་དཔའི་རྣལ་འབྱོར་ཟེར་བ་རེད། ད་འདི་ལ་དེ་ནས་མ་ཁྱབ་པའི་སྐྱོན་ཡོད་རེད། ག་རེ་ཟེར་ན་ཁོ་གིས་ཟེར་དུས། རྣམ་རྫོགས་སྦྱོར་བ་ཡིན་ན་མཁྱེན་གསུམ་གྱི་རྣམ་པ་ལ་དབང་མ་ཐོབ་པའི་ཁྱབ་པ་ཁས་བླངས་སོང་བ་རེད། འདི་སྐྱོན་འདི་རེད། མཁྱེན་གསུམ་གྱི་རྣམ་པ་ལ་དབང་ཐོབ་པའི་ཆེད་དུ་ཟེར་འདི་ནོར་སོང་བ་རེད། ཁོ་གིས་ཟེར། མཁྱེན་གསུམ་གྱི་རྣམ་པ་ལ་དབང་བསྒྱུར་ཐོབ་པའི་ཆེད་དུ་ཟེར། ད་དབང་ཆ་འདྲ་པོ་དང་ཆ་ཚང་ཅིག་དེ་ནི་དབང་ཆ་འདྲ་པོ་ཆ་ཚང་ཡོང་བའི་ཆེད་དུ་ཟེར་བ་རེད། ད་མཁྱེན་གསུམ་གྱི་རྣམ་པ་ཟེར་ན། མཁྱེན་པ་གསུམ་གྱི་བདེན་བཞིའི་གནས་ལུགས་རྟོགས་ རྟོགས་སྟངས་ལ་ཟེར་བ་ལ། རྟོགས་སྟངས་མ་འདྲ་བ་ལ་ཟེར་བ་ལ། མཁྱེན་གསུམ་གྱི་རྣམ་པ་ལ་ཟེར་དུས། དེ་ནས་མཁྱེན་པ་གསུམ་གྱི་བདེན་པ་བཞི་གི་གནས་ལུགས་རྟོགས་པའི་རྟོགས་སྟངས་མ་འདྲ་བ་དེ་ཚོ་ལ་དབང་བསྒྱུར་ཆ་ཚང་ཐོབ་པའི་ཆེད་དུ། དེ་ནས་མཁྱེན་གསུམ་གྱི་རྣམ་པ་ཚང་མ་ཚུར་བསྡུས་ནས་བསྒོམས་པའི་བྱང་ཆུབ་སེམས་དཔའི་རྣལ་འབྱོར་ཟེར། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་དེ་ཨ་ནི་རྣམ་རྫོགས་སྦྱོར་བ་ཡིན་ཟེར་དགོས་རེད། འདི་ལ་མ་ཁྱབ་པའི་སྐྱོན་ཡོད་རེད། ག་རེ་ཟེར་ན། མཁྱེན་གསུམ་གྱི་རྣམ་པ་ལ་དབང་ཐོབ་པའི་ཆེད་དུ་ཟེར་འདི་མ་བྱུང་བ་རེད། ག་རེ་ཟེར་ན། འདི་ནང་ལ་ག་སོ་མ་བྱུང་བའི་རྒྱུ་མཚན་ག་བ་རེད་ཟེར་ན། རྣམ་རྫོགས་སྦྱོར་བ་ཡིན་ལ། མཁྱེན་གསུམ་གྱི་རྣམ་པ་ལ་དབང་ཐོབ་པ་དེ་འདྲ་ཡོད་རེད། ད་ལྟ་འདི་ནས་བཤད་སྟངས་བལྟས་ན། དབང་མ་ཐོབ། མ་འོངས་པ་ལ་ཐོབ་རྒྱུ་ཡིན་པའི་ཟེར་བ་དེ་མ་བྱུང་བར་བྱས་ཙང་མ་ཁྱབ་སྐྱོན་བྱུང་ཟེར་བ་རེད། ཡང་དེ་རེད། མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་ཟེར་ན་ད། ད་འདིའི་གོ་བ་འདྲ་བོ་དེ་འདི་ད་འདི་ནས་དགག་པ་བརྒྱབ་འདུག་ང་རང་ཚོ་ད་ལྟ་དེ་ཡུམ་དོན་ཁ་ས་དེ་སྐྱིད་པོ་མ་རེད། དེ་སྦས་དོན་རབ་གསལ་ནང་ལ་འདི་རང་བཞག་ཡོད་རེད། དེ་འདྲ་དེ་རྣམ་རྫོགས་སྦྱོར་བའི་མཚན་ཉིད་ལ། ཡིན་ན་ཡང་གོ་བ་འདྲ་བོ་དེ་ལེན་དགོས་ཀྱི་ཡོད་ས་རེད། འདི་མི་དེ་གི་མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་ཟེར་དེ། དེ་ནས་ག་སོ་རེད། དེ་ནས་དང་པོ་ལམ་མ་ཞུགས་པའི་སྟབས། དང་པོ་ལམ་མ་དང་པོར་ག་སོ་རེད་དེ། དེ་རེད་ག་སོ་རེད། འདི་གི་དེ་ནས་རྣམ་རྫོགས་སྦྱོར་བ་ཡིན་ན། དང་པོར་མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པ་སྔོན་དུ་འགྲོ་བའི་ཁྱབ་པ་ཁས་བླངས་སོང་བ་རེད། ང་རང་ཚོ་འདིའི་ཁྱབ་པ་ཁས་ལེན་གྱི་ཡོད་མ་རེད་བ། དེ་རེད། མདོར་ན་འདིའི་སྐབས་ཀྱི་གར་ནོར་སོང་། འདི་ཡང་མ་ཁྱབ་པའི་མཚན་ཉིད་ལ་མ་ཁྱབ་པའི་སྐྱོན་བྱུང་སོང་རེད། མཁྱེན་འདི་གི་ཟེར་ན། འདིའི་མཚན་ཉིད་བཞག་མཁན་ཟེར་ན། རྣམ་རྫོགས་སྦྱོར་བ་ཡིན་ན། དང་པོར་མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པ་སྔོན་དུ་འགྲོ་དགོས་པར་ཁས་བླངས་སོང་བ་རེད། འདི་ནོར་སོང་བ་རེད། ག་རེ་ཟེར་ན་རྣམ་རྫོགས་སྦྱོར་བ་ཡིན་ལ་སྔོན་དུ་མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པ་སྔོན་དུ་མ་སོང་བ་བཅས་ཡོང་གི་འདུག་ཟེར་བ་རེད། ད་དེ་མ་བྱུང་བ་བྱས་ཙང་། མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་ཟེར་ན། དང་པོར་མཁྱེན་གསུམ་ལ་ཐོས་བསམ་བྱས་ནས། དེ་ནས་གཏན་ལ་ཕབ་པའི་དོན་ཟེར་ན། དེའི་གི་ཐོས་བསམ་གྱིས་ཐག་བཅད་པའི་དོན་དག་དེ་ཚོ་རྣམ་པར་བསྡུས་ནས་ཟེར་ན། གནས་ལུགས་རྟོགས་སྟངས་མ་འདྲ་བ་གསུམ་དུ་ཚུར་བསྡུས་ནས། ཨ་ནི་བསྒོམས་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་དེ་ལ་རྣམ་རྫོགས་སྦྱོར་བ་ཟེར་གྱི་ཡོད་ཟེར་བ་རེད། ད་འདི་གི་མ་ཁྱབ་པའི་སྐྱོན་ཤོར་སོང་བ་རེད། ག་རེ་རེད་ཟེར་ན། རྣམ་རྫོགས་སྦྱོར་བ་ཡིན་མཁན། དེ་ནས་མཁྱེན་གསུམ་གྱི་རྣམ་པ་བསྒོམས་ན་ཡང་། དང་པོར་མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པ་སྔོན་དུ་མ་སོང་བ་ཅིག་ཡོད་དེ་རེད། དེའི་སྟེང་དུ་མ་ཁྱབ་པ་ཆགས་སོང་བ་རེད། ཞེས་འཇོག་ཅིང་ས་མཚམས་ཐེག་ཆེན་གྱི་ཚོགས་ལམ་ཆུང་ངུ་ནས་ཨ་ནི་རྒྱུན་མཐའི་བར་དུ་ཡོད་ཟེར་བ་རེད། ད་རྒྱུན་མཐའི་བར་དུ་ཡོད་ཟེར་བ་རེད། ད་ས་མཚམས་དེ་ཁོང་གི་ས་མཚམས་དེ་བཞག་པ་རེད། རྣམ་རྫོགས་སྦྱོར་བ་དེ་ག་འདྲ་ཡོད་རེད་ཟེར་དུས། དེ་ནས་རྣམ་རྫོགས་སྦྱོར་བ་དེ། རྣམ་རྫོགས་སྦྱོར་བ་དེ། དེ་ནས་ཐེག་ཆེན་ཚོགས་ལམ་ཆུང་ངུ་ནས་འགོ་བཙུགས་ནས། མ་མཐའ་ཐེག་ཆེན་ཚོགས་ལམ་ཆུང་ངུ་ནས་འགོ་བཙུགས་ནས་ཡང་མཐའ་རྒྱུན་མཐའི་རྡོ་རྗེ་བཟླས་པའི་ཏིང་འཛིན་གྱི་བར་དུ་ཡོད་ཟེར་བ་རེད། ང་རང་ཚོ་ཡང་ས་མཚམས་དེ་ཐེག་ཆེན་ཚོགས་ལམ་ནས་འགོ་བཙུགས་པ་རེད་དེ། ཚོགས་ལམ་ཆུང་ངུ་ནས་འགོ་བཙུགས་པའི་ཁྱབ་པ་འདྲ་བོ་མེད་པ་ཡིན་ས་རེད། ད་མདོར་ན་དེ་རེད། གསུམ་བྱུང་སོང་། ད་གསུམ་པ་དེ་མཁྱེན་གསུམ་བསྡུས་ནས། མཁྱེན་གསུམ་བསྡུས་ནས་བསྒོམས་པའི་སེམས་དཔའི་རྣལ་འབྱོར་ཟེར་ན། ད་འདི་འགྲིག་འདུག་གསུངས་པར། ཀུན་མཁྱེན་གྱིས་རང་ལུགས་འདི་བཞག་ན་འགྲིག་འདུག་གསུངས་པར། མཁྱེན་གསུམ་བསྡུས་ནས་ཟེར། མཁྱེན་གསུམ་བསྡུས་ནས་ཟེར་དུས། མཁྱེན་པ་གསུམ་གྱི་གནས་ལུགས་རྟོགས་སྟངས་མ་འདྲ་བ་དེ་ཚོ་ཚུར་བསྡུས་ནས་བསྒོམས་པའི་བྱང་ཆུབ་སེམས་དཔའི་རྣལ་འབྱོར་ཟེར་ཏིང་ངེ་འཛིན་ལ་རྣམ་རྫོགས་སྦྱོར་བ་ཟེར་གྱི་ཡོད་ཟེར་གྱི་རེད། ད་འདིའི་སྐབས་སུ་འདི་འགྲིག་འདུག་གསུངས་པ་རེད། མཁྱེན་གསུམ་བསྡུས་ནས་ཟེར་ཏེ་དེ་རེད་ཁ་སོར། མཁྱེན་གསུམ་གྱི་གནས་ལུགས་རྟོགས་སྟངས་མ་འདྲ་བ་གསུམ་དུ་བསྡུས་ནས་ཨ་ནི་བསྒོམས་པའི་བྱང་ཆུབ་སེམས་དཔའི་རྣལ་འབྱོར་དེ་ཏིང་ངེ་འཛིན་ལ་རྣམ་རྫོགས་སྦྱོར་བ་ཟེར་གྱི་ཡོད་ཟེར་བ་རེད། འདི་ལ་ཁ་ཅིག་གིས་སྐྱོན་བརྗོད་བྱེད་ཀྱི་འདུག་མ་གཏོགས་ཚིག་ལ་ཁྲིད་ནས་དོན་དག་ལ་ང་རང་ཚོ་ཡང་འདི་རང་ལུགས་ལ་བཞག་ན་འགྲིག་གི་འདུག་གསུངས་པ་རེད། ད་གང་ལྟར་དེ་ནས་སྦས་དོན་རབ་གསལ་ནང་ནས་གཉིས་པ་དེ་མཚན་ཉིད་ལ་བཞག་བཞག་ད་ལྟ་འདི་ན་ནི་འདི་བཞག་གི་འདུག་གསུངས་རེད། ད་གང་ལྟར་གཅིག་འཁྱེར་དགོས་ཀྱི་ཡོད་རེད། ད་དང་པོ་ལ་དེ་དང་པོ་ལ་མ་ཁྱབ་པའི་སྐྱོན་བྱུང་བ་རེད། དང་པོ་དེ་རེད་བ་ག་སོ་རེད། མཁྱེན་གསུམ་གྱི་རྣམ་པ་ལ་དབང་ཐོབ་པའི་ཆེད་དུ་མཁྱེན་གསུམ་གྱི་རྣམ་པ་བསྡུས་ནས་བསྒོམ་པའི་བྱང་ཆུབ་སེམས་དཔའི་རྣལ་འབྱོར་ཟེར་མཁན་དེ་ལ་ཟེར། འོ་ན་ས་འདི་ས་བརྒྱད་པའི་ཡེ་ཤེས་ཀྱི་སྟེང་དུ་མ་ཁྱབ་པ་ཆགས་སོང་རེད། འོ་ན་ས་བརྒྱད་པའི་ཡེ་ཤེས་དེ་ཆོས་ཅན། ཁྱོད་རང་གིས་བཞག་པའི་རྣམ་རྫོགས་སྦྱོར་བའི་མཚན་ཉིད། མཁྱེན་གསུམ་གྱི་རྣམ་པ་ལ་དབང་ཐོབ་པའི་ཆེད་དུ། མཁྱེན་གསུམ་གྱི་རྣམ་པ་བསྡུས་ནས་བསྒོམ་པའི་བྱང་ཆུབ་སེམས་དཔའི་རྣལ་འབྱོར་ཟེར་མཁན་དེ་ཡིན་པར་ཐལ། ཆོས་ཅན་དེ་མཚོན་བྱ་རྣམ་རྫོགས་སྦྱོར་བ་ཡིན་པ་དེའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་ད། དེ་ནས་མཚན་ཉིད་མཁྱེན་གསུམ་གྱི་རྣམ་པ་ལ་དབང་ཐོབ་པའི་ཆེད་དུ་མཁྱེན་གསུམ་གྱི་རྣམ་པ་བསྡུས་ནས་བསྒོམ་པའི་བྱང་ཆུབ་སེམས་དཔའི་རྣལ་འབྱོར་དེར་ཐལ་ཟེར་བ་འདོད་དོ་ཟེར་བ་ཡིན་ན། ཨ་ནི་འདོད་ལན་སྤྲད་ཐུབ་ཡས་ཁོ་ཡོད་མ་རེད་ཟེར་བ་རེད། མིན་པར་ཐལ་ཟེར་ཆོས་ཅན་རང་འཇགས་རེད། ས་བརྒྱད་པའི་ཡེ་ཤེས་དེ་ཆོས་ཅན། མཁྱེན་གསུམ་གྱི་རྣམ་པ་ལ་དབང་ཐོབ་པའི་ཆེད་དུ་མཁྱེན་གསུམ་གྱི་རྣམ་པ་བསྡུས་ནས་བསྒོམ་པའི་བྱང་ཆུབ་སེམས་དཔའི་རྣལ་འབྱོར་ཟེར་མཁན་དེ་མིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དེ་ནི་ས་བརྒྱད་པའི་ཡེ་ཤེས་དེ་མཁྱེན་གསུམ་དེའི་རྣམ་པ་ལ་དབང་བསྒྱུར་ཆ་ཚང་ཐོབ་ཟིན་པ་ཡིན་པའི་ཕྱིར་ཏེ། ས་བརྒྱད་པའི་ཡེ་ཤེས་དེ་རྣམ་པར་མི་རྟོག་པའི་ཡེ་ཤེས་ལ་དབང་བསྒྱུར་ཐོབ་ཟིན་པ་ཡིན་པའི་ཕྱིར་ཟེར་བ་རེད། བྱས་ཙང་དེ་མ་བྱུང་ཟེར་རྒྱུ་རེད། ད་གཉིས་པ་ལ་ར་གཉིས་པ། མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན། རྣམ་པར་བསྡུས་ནས་བསྒོམ་པའི་བྱང་ཆུབ་སེམས་དཔའི་རྣལ་འབྱོར་ཟེར་མཁན་དེ་ལ་ཨ་ནི་སྐྱོན་འདི་ཡོད་རེད་ཟེར་བ་རེད། ད་སྐྱོན་འདི་ཡོད་རེད། ཚོགས་ལམ་ཁོ་ག་རེ་ཟེར་ན། ཁོ་གིས་ག་རེ་ཁས་ལེན་སོང་རེད་ཟེར་དུས། རྣམ་རྫོགས་སྦྱོར་བ་ཡོད་ས་མ་མཐའི་ས་མཚམས་དེ་ཚོགས་ལམ་ཆུང་ངུ་ན་ཡོད་ཟེར་གྱི་རེད། ད་ཚོགས་ལམ་ཆུང་ངུ་ལ་གནས་པའི་གང་ཟག་ཡིན་ན་དེ་ནི་མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པ་སྔོན་དུ་སོང་ཟེར་ནས་ཁས་བླངས་པ་རེད། དེ་མ་བྱུང་བ་རེད་བ། དེ་རེད། བྱས་ཙང་འོ་ན། ཐེག་ཆེན་གྱི་ཚོགས་ལམ་ཆུང་ངུ་ཡིན་ན། ད་འདི་མ་བྱུང་འདིའི་སྟེང་དུ་འགྲིག་གི་ཡོད་མ་རེད། ཐེག་ཆེན་གྱི་ཚོགས་ལམ་ཆུང་ངུ་དེ་ལ། ཐེག་ཆེན་ཚོགས་ལམ་ཆུང་ངུ་ཡིན་མཁན་ནི། མཁྱེན་གསུམ་གྱི་རྣམ་པ་གཏན་ལ་ཕབ་པ་ཡི་གཅིག་གིས་ཡོང་སྲིད་ཀྱི་རེད་དེ། ཡང་ཐེག་ཆེན་ཚོགས་ལམ་ཆུང་ངུ་ཡིན་མཁན་ནི། མཁྱེན་གསུམ་ལ་ཐོས་བསམ་མ་བྱེད་མཁན་ཅིག་ཡོང་གི་ཡོད་རེད། ད་བྱས་ཙང་འདི་ལ་བཏང་བར་འོ་ན། ཐེག་ཆེན་གྱི་ཚོགས་ལམ་ཆུང་ངུ་ཡིན་ནས་བཟུང་ནས་ཡི། ཐེག་ཆེན་གྱི་ཚོགས་ལམ་ཆུང་ངུ་ཡིན་ན་ཁྱོད་རང་གིས་བཞག་པའི་མཚན་ཉིད། དེ་ནས་དེ་རེད་བ་ག་སོ། མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་རྣམ་པར་བསྡུས་ནས་བསྒོམས་པའི་བྱང་ཆུབ་སེམས་དཔའི་རྣལ་འབྱོར་ཟེར་མཁན་དེ་ཡིན་པར་ཐལ། ཡིན་དགོས་པར་ཐལ། དེ་ཡིན་ན་ཟེར། དེ་ཡིན་ན་ཟེར་དུས། དེར་དེ་ཡིན་ན་ཟེར་དུས་དེ་རེད་བ་ག་སོ། ཐེག་ཆེན་ཚོགས་ལམ་ཆུང་ངུ་དེ་ཡིན་ན་མཚོན་བྱ་རྣམ་རྫོགས་སྦྱོར་བ་ཡིན་དགོས་པའི་ཕྱིར། རྟགས་དང་ཁྱད་པར་ཁས་བླངས་ཟེར། རྟགས་ཡང་ཁས་བླངས་ཁྱད་པར་ཡང་ཁས་བླངས་སོང་ཟེར། ད་འདོད་ན་ཟེར་དུས། ཐེག་ཆེན་ཚོགས་ལམ་ཆུང་ངུ་ཡིན་ན་མཚན་ཉིད་དེ་ཡིན་དགོས་པར་ཐལ་སོང་འདོད་དོ་ཟེར་བ་ཡིན་ན། དེ་ཡིན་ན་ཙང་ཐེག་ཆེན་ཚོགས་ལམ་ཆུང་ངུ་དེ་ཡིན་ན། མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་སྔོན་སོང་ཡིན་དགོས་པར་ཐལ། དེ་ནས། ཚོགས་ལམ་ཆུང་ངུ་ཡིན་ན་མཚན་ཉིད་དེ་ཡོད་པར་འདོད་པར་ཁྱེད་རང་གིས་འདོད་པ་དེའི་ཕྱིར་ཟེར་བ་རེད། ད་དེ་འདོད་མི་ནུས་ཏེ་ཟེར་དུས། ཐེག་ཆེན་ཚོགས་ལམ་ཆུང་ངུ་ཡིན་ན་མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པ་སྔོན་སོང་ཡིན་དགོས་པར་ཐལ་ཟེར་ལ་འདོད་ལན་སྤྲད་མི་ནུས་ཏེ་ཟེར། ག་རེ་ཟེར་ན། མཁྱེན་གསུམ་དང་པོར་མཁྱེན་གསུམ་ལ་ཐོས་བསམ་གྱིས་གཏན་ལ་མ་ཕབ་པར་ཐེག་པ་ཆེན་པོའི་ཚོགས་ལམ་དུ་ཞུགས་པའི་གང་ཟག་དེ་འདྲ་ཡོད་པ་ཡིན་པའི་ཕྱིར་ཏེ། མཁྱེན་གསུམ་དེ་ཐོས་བསམ་གྱིས་གཏན་ལ་མ་ཕབ་པར་འཇུག་པ་སེམས་བསྐྱེད་སྐྱེས་པའི་གང་ཟག་དེ་འདྲ་ཡོད་པའི་ཕྱིར་ཟེར་བ་རེད། དེ་འདྲའི་སྐྱོན་འདུག་ཟེར་བ་རེད། ད་གང་ལྟར། དེ་རེད་བ། ང་རང་ཚོ་གི་ཡུམ་དོན་རབ་གསལ་ལས་འདི་གསུངས་འདུག་མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་རྣམ་པར་བསྡུས་ནས་དེ་ནས་བསྒོམས་པའི་བྱང་ཆུབ་སེམས་དཔའི་རྣལ་འབྱོར་ཟེར་བཞག་ཨ་ནི་ས་མཚམས་ཐེག་ཆེན་ཚོགས་ལམ་ནས་སོ་རྒྱུན་མཐའི་བར་དུ་ཡོད་ཟེར་རྒྱུ་དེ། ད་དེ་ཡིན་ས་རེད། ག་སོ་རེད། ཚོགས་ལམ་འབྲིང་ལྟ་བུ་བྱས་ནས་ངོས་བཟུང་དགོས་ས་རེད། ཚོགས་ལམ་འབྲིང་ནས་ཡོད་ཟེར་ན་འདི་རྟགས་གསལ་སླེབས། འདི་ང་ཚོའི་ས་མཚམས་དེ། དེ་ནས་ཚོགས་ལམ་འབྲིང་ནས། དེ་དུས་ཚོགས་ལམ་འབྲིང་ཡན་འདབ་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། གང་ལྟར་འདི་གི་འདི་རྟགས་གསལ་དེ་ཡུམ་དོན་ནས་བཏང་བའི་རྟགས་གསལ་དེ་སྦས་དོན་རབ་གསལ་སྒང་འགྲོ་ཡའི་ཉེན་ཁ་འདུག་གང་ལྟར་འདི་སྐབས་སུ་བྱས་ཙང་ཕ་གིའི་ས་མཚམས་འདྲ་པོ་དེ་ཚོགས་ལམ་འབྲིང་ནས་འགོ་བཙུགས་པ་ཡིན་ལབ་ན་དེ་ནས་སྐྱོན་གྱི་མ་རེད། ད་གང་ལྟར་ཚོགས་ལམ་ཆུང་ངུ་ན་ཚོགས་ལམ་ཆུང་ངུ་ན་རྣམ་རྫོགས་སྦྱོར་བ་ཅིག་ཡོད་དེ་རེད། ད་རྣམ་རྫོགས་སྦྱོར་བ་ཡོད་དུས། ཚོགས་ལམ་ཆུང་ངུའི་སྐབས་སུ་དེ་ནི་མཁྱེན་གསུམ་གྱི་རྣམ་པ་བསྡུས་ནས་སྒོམ་མཁན་གྱི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ཡོད་དེ་ཡོད་རེད། དེ་འགྲིག་དེ་ཡོད་རེད། ད་འདི་རེད། བྱས་ཙང་དེ་ཡིན་དུས་སྦས་དོན་རབ་གསལ་ནས་བཤད་པ་དེ། ཚོགས་ལམ་འབྲིང་ཡན་ཆད་ཀྱི་རྣམ་རྫོགས་སྦྱོར་བའི་དབང་དུ་བྱས་ནས་མཚན་ཉིད་བཞག་པ་ཡིན། དེ་ནི་སྐྱོན་མེད་ཟེར་དགོས་རེད། ད་དེ་རེད། ཨ་ནི་གསུམ་པ་ལ་ཟེར། གསུམ་པ་དེ་རེད། གསུམ་པ་ད་རེད་བ། མཁྱེན་གསུམ་བསྡུས་ནས་བསྒོམས་པའི་སེམས་དཔའི་རྣལ་འབྱོར་ཟེར་མཁན་མཚན་ཉིད་གསུམ་པ་དེ་ལ། ད་རང་ལུགས་འདི་ལྟར་ཁས་ལེན་པ་ཡིན་དུས་སྐྱོན་བརྗོད་བྱེད་ཀྱི་ཡོད་མ་རེད་དེ། གཞན་དག་གིས་ཚིག་ལ་འཁྲིས་པའི་རྩོད་པ་རྒྱག་གི་འདུག་ཟེར། མཚན་ཉིད་གསུམ་པ། མཁྱེན་གསུམ་བསྡུས་ནས་བསྒོམས་པའི་བྱང་ཆུབ་སེམས་དཔའི་རྣལ་འབྱོར་ཟེར་མཁན་དེ་ལ་མཁས་པ་ཁ་ཅིག་ན་རེ་ཟེར། ད་ཁོ་ཚིག་ལ་འཁྲིས་པའི་རྩོད་པར། འོ་ན། ཐེག་ཆེན་གྱི་སྦྱོར་ལམ་ཆོས་ཅན་ཟེར་བ་རེད། མཚན་ཉིད་མཁྱེན་གསུམ་བསྡུས་ནས་བསྒོམས་པའི་སེམས་དཔའི་རྣལ་འབྱོར་ཟེར་མཁན་དེ་ཡིན་པར་ཐལ། མཚོན་བྱ་རྣམ་རྫོགས་སྦྱོར་བ་ཡིན་པ་དེའི་ཕྱིར་ཟེར་བ་རེད། ད་དེ་ནི། མཚན་ཉིད་དེར་ཐལ་ཟེར་བར་འདོད་དོ་ཟེར་བ་ཡིན་ན། ཐེག་ཆེན་གྱི་སྦྱོར་ལམ་ཆོས་ཅན། ཁྱོད་ཀྱིས་མཁྱེན་གསུམ་བསྡུས་པར་ཐལ། མཁྱེན་གསུམ་བསྡུས་ནས་བསྒོམས་པའི་བྱང་ཆུབ་སེམས་དཔའི་རྣལ་འབྱོར་ཡིན་པར་འདོད་པ་དེའི་ཕྱིར་ཟེར། ད་ཆོས་ཅན་དེ་ཡིས་མཁྱེན་གསུམ་བསྡུས་པར་ཐལ་ཟེར་བར་འདོད་དོ་ཟེར་བ་ཡིན་ན། ཆོས་ཅན་ཐེག་ཆེན་གྱི་སྦྱོར་ལམ་ཁྱོད་ཀྱིས་འོ་ན། མངོན་རྟོགས་བརྒྱད་ཀ་བསྡུས་པར་ཐལ། དེ་ནས་མཁྱེན་གསུམ་བསྡུས་པར་འདོད་པ་གང་ཞིག་མཁྱེན་གསུམ་གྱིས་མངོན་རྟོགས་བརྒྱད་པོ་ཆ་ཚང་ཨ་ནི་བསྡུས་ཆོག་པའི་ཕྱིར་ཟེར་བཅུག་ན་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཁྱབ་པ་ཡོད་མ་རེད་ཟེར་བ་རེད། དེ་རེད། ད་གཙོ་ཆེ་ཤོས་དེ་ནི་རྟགས་གསལ་གཉིས་པ་དེ་ལ་ཁྱབ་པ་མེད་པ་རེད། ག་སོ་རེད། དེ། ཁྱབ་པ་གཉིས་པ་ལ། ཁྱབ་པ་གཉིས་པ། ཁྱབ་པ་གཉིས་པ་དེ་ལ། དཔེར་ན་དང་པོ་དེ་རེད་བ། ཐེག་ཆེན་གྱི་སྦྱོར་ལམ་ཆོས་ཅན། མཚན་ཉིད་དེར་ཐལ། མཚོན་བྱ་དེའི་ཕྱིར། འདི་ལ་རྙོག་དྲ་ཡོད་མ་རེད། ད་འདིའི་སྐབས་ཀྱི་ཁྱབ་པ་དེ་ཁྱབ་པ་དང་པོ་རེད། འདི་ལ་རྙོག་དྲ་ཡོད་མ་རེད། ཁྱབ་པ་གཉིས་པ་དེའི་ཆོས་ཅན། མཁྱེན་གསུམ་བསྡུས་པར་ཐལ། འདོད་པ་དེའི་ཕྱིར་ཟེར་དུས་འདི་ལ་རྙོག་དྲ་ཡོད་རེད། འདི་ལ་རྙོག་དྲ་ཡོད་རེད་བ། བྱས་ཙང་འདིའི་དོན་དུ་རྟགས་གསལ་བཏང་གི་ཡིན་ཟེར་བ་རེད། ད་འདིའི་དོན་དུ་འདི་དེ་འདྲའི་ལབ་བལྟས་པ་ཡིན་ན། འོ་ན་བྱམས་པ་མགོན་པོ་ཆོས་ཅན། ཁྱོད་ཀྱིས་ཡུམ་དོན་བསྡུས་པར་ཐལ། བྱམས་མགོན་ཁྱོད་ཀྱིས་ཡུམ་དོན་བསྡུས་ནས་སྟོན་པའི་མཁས་པ་ཆེན་པོ་ཡིན་པའི་ཕྱིར་ཟེར་བ་རེད། བྱམས་མགོན་གྱིས་ཡུམ་དོན་བསྡུས་པར་ཐལ་ཟེར་ན་འདོད་དོ་ཟེར་བ་ཡིན་ན། དེ་ནི་འདོད་དོ་ལབ་ན་ཁྱེད་རང་འོ་ན་བྱམས་མགོན་ཁྱོད་ཀྱིས་མངོན་རྟོགས་བརྒྱད་ཀ་བསྡུས་པར་ཐལ། ག་རེ་ཟེར་ན། དེ་ནས་བྱམས་མགོན་ཁྱོད་ཀྱིས་ཡུམ་དོན་བསྡུས་པར་འདོད་པ་གང་ཞིག་ཡུམ་དོན་དེ་མངོན་རྟོགས་བརྒྱད་ཀ་བསྡུས་པ་ཡིན་པའི་ཕྱིར་ཟེར་བ་རེད། བྱས་ཙང་དེ་ཡིན་དུས་བྱམས་པ་མགོན་པོ་གིས་དེ་ནས་མངོན་རྟོགས་བརྒྱད་ཀ་བསྡུས་ན། དེ་ནས་བྱམས་པ་མགོན་པོ་དེ་མངོན་རྟོགས་བརྒྱད་ཀ་ཡིན་དགོས་ཀྱི་རེད། ཡིན་དགོས་ཀྱི་རེད། ཡིན་དགོས་ཀྱི་ཆགས་ཀྱི་རེད། དེ་འདྲ་ཡིན་དགོས་ཀྱི་མ་རེད་ཟེར་བ་ཡིན་ན། ཨ་ནི་གོང་དུ་ད་ལྟ་དེ་གོང་དུ་རྣམ་རྫོགས་སྦྱོར་བ་དེ་མངོན་རྟོགས་བརྒྱད་ཀ་ཡིན་དགོས་ཀྱི་མ་རེད། ཁྱབ་པ་ཡོད་མ་རེད་ཟེར་བ་རེད། བྱས་ཙང་མཚན་ཉིད་དེ་ལ་སྐྱོན་མི་འདུག་ཟེར་བ་རེད། ད་རང་ལུགས་རྣམ་རྫོགས་སྦྱོར་བའི་མཚན་ཉིད་ག་འདྲ་བཞག་གི་རེད་ཟེར་ན། མཚན་ཉིད་ཕྱི་མ་དེ་ཉིད་ལེགས་སོ་ཟེར་དུས། ཨ་ནི་རྣམ་རྫོགས་སྦྱོར་བའི་མཚན་ཉིད་ལ་མཚན་ཉིད་གསུམ་པ། མཁྱེན་གསུམ་བསྡུས་ནས་བསྒོམས་པའི་སེམས་དཔའི་རྣལ་འབྱོར་ཟེར་མཁན་དེ་འགྲིག་འདུག་གསུངས་པ་རེད། དེ་ལེགས། འདི་ཡག་པོ་འདུག་གསུངས་པ་རེད། མདོར་ན། ད་རྣམ་རྫོགས་སྦྱོར་བ་ཟེར་ན་དེ་རེད། མཁྱེན་གསུམ་བསྡུས་ནས་ཟེར་དུས། མཁྱེན་གསུམ་གྱི་གནས་ལུགས་རྟོགས་སྟངས་མ་འདྲ་བ་དེ་ཚོ་ཚུར་བསྡུས་ནས། ཨ་ནི་བསྒོམས་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་རྣམ་རྫོགས་སྦྱོར་བ་ཟེར་ལབ་དགོས་རེད། ད་ད་གིན་བཤད་པ་ནང་བཞིན་རེད་དེ། འདི་བཤད་ན། ད་འདི་འདྲས་བྱས་པ་ཡིན་ན་དེ་ནི་ཚོགས་ལམ་ཆུང་ངུའི་རྟགས་གསལ་དེ་སླེབས་ཀྱི་མ་རེད། མདོར་ན་འདི་ཐོས་བསམ་གཏན་ལ་ཕབ་རུང་མ་ཕབ་རུང་སྐད་ཆ་མེད་པ་རེད། འདི་སྐབས་སུ་མཁྱེན་གསུམ་བསྡུས་ནས་ཟེར་ན། མཁྱེན་གསུམ་གྱི་གནས་ལུགས་རྟོགས་སྟངས་མ་འདྲ་བ་དེ་ཚོ་ཚུར་བསྡུས་ནས། ཨ་ནི་བསྒོམས་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་རྣམ་རྫོགས་སྦྱོར་བ་ཟེར་གྱི་ཡོད་ཟེར་བ་རེད། ཁོ་གིས་ད་ལྟའི་རྟགས་གསལ་བཏང་སྟངས་འདྲ་པོ་དེ། དེ་ནས་ཐེག་ཆེན་སྦྱོར་ལམ་ཆོས་ཅན། མཁྱེན་གསུམ་བསྡུས་པར་ཐལ། འདོད་ན་མངོན་རྟོགས་བརྒྱད་ཀ་བསྡུས་པར་ཐལ། འདོད་པའི་ཕྱིར་ཟེར་ལབ་ཀྱི་ཡོད་རེད། དེ་ལ་འདོད་ལན་མངོན་རྟོགས་བརྒྱད་ཀ་བསྡུས་པར་ཐལ་ཟེར་ན་འདོད་ལན་སྤྲད་བཤད་པ་ཡིན་ན། དེ་ནི་ཐེག་ཆེན་སྦྱོར་ལམ་དེ་མངོན་རྟོགས་བརྒྱད་ཀ་ཆགས་འགྲོ་གི་ཡོད་རེད། ཆགས་འགྲོ་གི་འདུག་ཟེར་གྱི་རེད། དེ་ཆགས་འགྲོ་གི་འདུག་རྟགས་གསལ་བཏང་རེད་དེ། དེ་འདྲ་ཆགས་ཀྱི་མ་རེད་ཟེར་རེད། དེ་འདྲ་ཆགས་དགོས་དོན་ཡོད་མ་རེད། ཆགས་ན་བྱམས་པ་མགོན་པོ་དེ་མངོན་རྟོགས་བརྒྱད་ཀ་ཆགས་འགྲོ་གི་རེད། ང་རང་ཚོ་རྟགས་གསལ་དང་ཁོའི་བསམ་བློ་ནང་དེ་འདྲ་རེད། ཐེག་ཆེན་གྱི་སྦྱོར་ལམ་དེ་ཆོས་ཅན། མཁྱེན་གསུམ་བསྡུས་པར་ཐལ། འདོད་པའི་ཕྱིར། འདོད་ན་ཁྱོད་ཀྱིས་མངོན་རྟོགས་བརྒྱད་ཀ་བསྡུས་པར་འདོད་པ་གང་བྱས། མཁྱེན་གསུམ་གྱིས་མངོན་རྟོགས་བརྒྱད་ཀ་བསྡུས་པའི་ཕྱིར། འདོད་ན། དེ་ནས་ཐེག་ཆེན་གྱི་སྦྱོར་ལམ་ཆོས་ཅན། མངོན་རྟོགས་བརྒྱད་ཀ་ཡིན་པར་ཐལ། འདོད་པའི་ཕྱིར་ཟེར་བཏང་དགོས། འདི་ཁྱབ་པ་ཡོད་མ་རེད་ཟེར། དེ་རེད་ཡིན་ན་བྱམས་པ་མགོན་པོ་ཆོས་ཅན། མངོན་རྟོགས་བརྒྱད་ཀ་ཡིན་པར་ཐལ། མངོན་རྟོགས་བརྒྱད་ཀ་བསྡུས་པ་ཁྱེད་རང་ཁས་བླངས་པའི་ཕྱིར་ཟེར། འདི་རྟགས་གསལ་སླེབས་ཀྱི་རེད་ཟེར་བ་རེད། ད་སྐབས་དོན་འདིའི་སྐབས་སུ་ཁོ་ཡ་འདྲ་པོ་དེ་དེ་རེད། རྣམ་རྫོགས་སྦྱོར་བ་ཟེར། རྣམ་ཟེར་དེ་དེ་རེད། མཁྱེན་གསུམ་གྱི་བདེན་པ་བཞི་གི་གནས་ལུགས་ རྟོགས་སྟངས་མ་འདྲ་བ་དེ་ཚོ་ཟེར་བ་རེད། རྫོགས་ཟེར་ན་ཚུར་བསྡུས་ནས་ཟེར་བའི་དོན་དག་རེད། བསྡུས་ནས། ཨ་ནི། སྦྱོར་བ་ཟེར་ན་སྒོམ་པའི་ཏིང་ངེ་འཛིན་ལ་ཟེར་གི་རེད། བྱས་ཙང་ང་ཚོ་རྣམ་རྫོགས་སྦྱོར་བ་ཟེར་དེ་རེད་བ། དེ་ནང་བཞིན་ད་ལྟའི་འདིའི་གནས་སྐབས་སུ་མཁྱེན་གསུམ་བསྡུས་ནས་སྒོམ་པའི་སེམས་དཔའི་རྣལ་འབྱོར་ཟེར་དེ་འགྲིག་འདུག་གསུངས་པ་རེད། ལགས་སོ། ཐུགས་དགོངས་རྫོགས་པ་དང་། མཐའ་ནས་ཡན་ལག་བདེ་ཆེན་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས་སྒྲིབ། མྱུར་དུ་སངས་རྒྱས་ས་ལ་འགོད་པར། ཐུགས་ནང་ཉིད།